ཡ། ད་གངས་ལྗོངས་ཁ་བ་རི་བོའི་ཡུལ་ན་གནས་པའི་བག་ཡོད་དད་ལྡན་སྐྱེ་འགྲོ་ཕོ་མོ་གི་ཚོགས་ཐམས་ཅད་པོས་གཅིག་ཉོན་དྲ་ལགས། སྤྱིར་བཤད་ལས་ཡོང་ན། སྔོན་བྱོན་རྒྱལ་སྲས་བྱང་ཆུབ་སེམས་དཔའི་རྣམ་ཐར་གྲངས་ལས་འདས་པ་མང་བོའི་ཁྲོད་ན། རང་ཅག་མཆོག་དམན་ཐམས་ཅད་ཀྱི་ཉན་སྤྲོ་ནོ་ར་གོ་བདེ་ནོ། བག་ཡོད་ཚུལ་ལྡན་ཅན་རྣམས་ལ་ལེགས་པའི་ལམ་བཟང་བོ་སྟོན་པའི་བྱ་མགྲིན་སྔོན་ཟླ་བའི་རྟོགས་བརྗོད་འདི། སྔོན་ཆད་ར་སྒྲ་ཕབ་བཞག་ནི་རེ་ཡོད་རྒྱུ་ཡོད་ནི་རེད་ར། ཡོད་རུང་ར་གང་ཐད་ནས་ཆ་རྐྱེན་ཧ་ཅང་ཞན་ནོའི་སྟོབས་ཀྱིས། ཁྱོད་ཉན་མཁན་མང་ཚོགས་ཐམས་ཅད་ཀྱི་རེ་བ་ལྟར་དུ་ངོ་མས་སྒྲུབ་མ་ཐུབ་ནི་རེད། ད་ཐེངས་ཀན་ལྷོ་ས་ཁུལ་གྱི་དོན་གྲུབ་ཀྱི་གངས་ལྗོངས་རིག་གནས་ཁེ་ལས་ཀུང་སི་གི་རེ་འདོད་ལྟར་དུ། བྱ་མགྲིན་སྔོན་ཟླ་བའི་རྟོགས་བརྗོད་འདི། ཆ་རྐྱེན་ཀུན་དང་ལྡན་པའི་སྒོ་ནས་སྒྲ་དབོར་ལེན་ཡིན་ནི་རེད། ང་རང་རང་གི་སྟེང་གི་བཤད་རྒྱུ་ན། རང་ག་ཡོན་ཚད་ཞན་ནོའི་དབང་གིས། ནོར་འཁྲུལ་མི་ཉུང་ནི་ཟིག་ངས་བཤད་གང་ང་སྲིད་རྒྱུ་ར། འོན་ཀྱང་བླ་མ་དྲི་མེད་དཔལ་ལྡན་མཆོག་གི་ཐུགས་བསྐྱེད་ཀྱི་སྨོན་ལམ་བཞིན་དུ། བྱ་མགྲིན་སྔོན་ཟླ་བའི་རྟོགས་བརྗོད་ཀྱི་རྣམ་ཐར་འདི་བལྟས་ནས། ངེས་འབྱུང་ར་དད་པ་ཕྲ་མོ་ཙམ་ཟིག་སྐྱེས་ན། ཐར་བའི་ལམ་ཐོབ་རྒྱུ་ར། ལོག་ལྟ་སྐྱེས་ན་ངན་སོང་དུ་སྐྱེ་བར་བླ་མ་དྲི་མེད་དཔལ་ལྡན་གྱི་ཞལ་གྱིས་གསུངས་ནི་རེད། དེ་ཡིན་ན་རང་ཅག་དད་ལྡན་སྐྱེ་འགྲོ་ཕོ་མོ་ཐམས་ཅད་ཀྱིས། བྱ་མགྲིན་སྔོན་ཟླ་བའི་རྟོགས་བརྗོད་ཀྱི་རྣམ་ཐར་འདི་ཉན་ནོའི་སྐབས་སུ། ད་ཆང་འཐུང་དུ་འཐེན། གཏམ་འཆལ་རྣམ་པ་སྣ་ཚོགས་བཤད་རྒྱུ་དེ་སྤྱིར་བཏང་ནས། དད་པ་དང་དུང་བ་ཡིད་ཆེས་པ་གསུམ་གྱི་སྒོ་གི་ཉན་རྒྱུ་འདི་ངོ་མས་བཤད་ན་ཐུགས་ཀ་གཅིག་འཛིན་དགོས། འདི་ལྟར་དུ་ཅིག་ཉན་མ་ཐུབ་ན། རང་ཅག་བཤད་མཁན་དང་ཉན་མཁན་ཐམས་ཅད་ཀྱིས་ཉེས་པ་ཟིག་བསགས་ནོ་མ་གཏོགས་མེད་གི། དེས་ན་ཐམས་ཅད་ཀྱིས་ཅིག་ཉོན་དྲ། ད་ངས་བྱ་མགྲིན་སྔོན་ཟླ་བའི་རྟོགས་བརྗོད་ཟིག་བཤད་ཁ་ཡིན་ལ། ན་མོ་གུ་རུ་མཉྫུ་ཤྲཱི་ཨཱརྱ་ཏཱ་རེ། བྱང་ཆུབ་ཀྱི་སེམས་མངའ་བའི་བྱ་མགྲིན་སྔོན་ཟླ་བའི་རྟོགས་པ་བརྗོད་པ། འཁོར་བ་མཐའ་དག་ལ་སྙིང་པོ་མེད་པར་མཐོང་བ་རྣམས་ཀྱི་རྣ་རྒྱན་ཞེས་བྱ་བ་བླུན་རྨོངས་ཀྱིས་གོ་བདེ་བ། འདི་གཙོ་བོར་བྱས་ཏེ་བརྗོད་པ། རྒྱལ་བ་ཀུན་ལས་ལྷག་པའི་བཀའ་དྲིན་ཅན། མཁྱེན་དང་བརྩེ་བའི་ཐབས་མཁས་ཉིན་བྱེད་ཀྱིས། ཉམ་ཆུང་བདག་བློའི་ཆུ་སྐྱེས་སྐྱོང་མཛད་པ། ཡོངས་འཛིན་དམ་པའི་ཞབས་ལ་གུས་ཕྱག་འཚལ། གདོང་བཞི་རྡོ་རྗེ་འཛིན་དང་མགྲིན་སྔོན་སོགས། ཆོས་བློན་རྣམས་ཀྱིས་རང་རང་ཅོད་པན་གྱིས། གང་གི་ཞབས་ལ་ཕྱག་བྱའི་ལྷ་ཡི་ལྷ། ཕྱག་བྱའི་གཙོ་བོ་དེ་ལ་གུས་ཕྱག་འཚལ། རྡོ་རྗེ་འཆང་དང་རྗེ་བཙུན་མཁྱེན་པའི་གཏེར། དྲི་མེད་རྗེ་དང་བདུད་བུམ་ཀ་ར་སོགས། ཀུན་འདུས་རྒྱལ་བའི་ཡབ་གཅིག་ཙོང་ཁ་པ། སྲས་དང་བཅས་ལ་སྙིང་ནས་གུས་པས་འདུད། གུར་གུམ་རྡུལ་མང་བརྩེགས་པའི་ལྷུན་པོར་ཉིན་བྱེད་འབུམ་གྱི་ཆུ་གཏེར་སྐུ། ཞི་ལྷག་དྲུག་ཅུའི་དབྱངས་དང་ལྡན་པས་མཐའ་ཡས་འགྲོ་བའི་རེ་སྐོང་གསུང་། ཤེས་བྱ་མ་ལུས་ཀུན་ནས་གཟིགས་ཤིང་ཉེར་འཚོའི་སྙིང་སྟོབས་དཔག་དཀའི་ཐུགས། རབ་འབྱམས་རྒྱལ་བ་སྐྱོབ་པའི་ཡབ་གཅིག་ཟུར་ཕུད་ལྔ་པས་བདག་སྐྱོངས་ཤིག། སངས་རྒྱས་ཀུན་གྱི་ཐུགས་རྗེ་གཅིག་བསྡུས་པ། མཐའ་ཡས་འགྲོ་བ་ཀུན་གྱི་མ་གཅིག་བུ། རབ་དཀར་གངས་རིའི་མགོན་པོ་སྤྱན་རས་གཟིགས། སྤྲུལ་པ་བཅས་ལ་གུས་པས་ཕྱག་འཚལ་ལོ། འགྲོ་ཀུན་མྱུར་དུ་སྒྲོལ་མཛད་བཅོམ་ལྡན་མ། བློ་གྲོས་སྤོབས་པ་མཆོག་སྩོལ་ངག་དབང་ལྷ། རྒྱལ་བའི་ཡུམ་མཆོག་ལྷག་པའི་ལྷ་མོ་ཟུང་། བདག་སྙིང་པདྨོའི་ཟེའུ་འབྲུར་རྟག་ཏུ་རོལ། གང་ཞིག་འཁོར་བའི་གནས་ལ་སྐྱོ་བ་རྣམས། སྐྱོ་ཤས་ངེས་འབྱུང་འཕེལ་བར་བྱ་བ་སོགས། དགེ་བ་ལྡན་ཕྱིར་འཁོར་བར་འཁྱམས་སྐུམ་ལས། མགྲིན་སྔོན་ཟླ་བ་སྐྱེས་པའི་རྟོགས་བརྗོད་བཤད། ཡ། དེས་ན་ད་ཐམས་ཅད་ཀྱི་སེམས་གཏོད་ལ་ཞིག་ཉོན་དྲ་ར། སྔོན་རྒྱ་གར་འཕགས་པའི་ཡུལ་ན། སྐལ་བ་བཟང་བོའི་རྣམ་འདྲེན། དམ་པའི་ཆོས་ཀྱི་འཁོར་ལོ་བསྐོར་སའི་གནས། དྲང་སྲོང་ལྷུང་བའི་རི་ཡི་ཉེ་འདབས་གྲོང་ཁྱེར་ཆེན་པོ་དྲུག་གི་ནང་ཚན་ཝཱ་ར་ཎ་སི་ན། སྔོན་ན་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་ཁོང་རིག་བྱོན་ནས་དམ་པའི་ཆོས་ཀྱི་འཁོར་ལོ་བསྐོར་སའི་གནས། དྲང་སྲོང་ལྷུང་བའི་རི་ཟེར་གོ་སའི་འདབས་ན་གྲོང་ཁྱེར་ཆེན་པོ་དྲུག་ཡོད་ནོའི་ནང་ན་རྒྱ་གར་ཝཱ་ར་ཎ་སི་ཟེར་གྱི་རྒྱལ་ཁབ་ཟིག་ཡོད་གི། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ན་སྐུ་བྱོན་ནས། དེ་ནས་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་ནས། ད་སྐུ་ཞིང་ང་ཕེབས་སོང་ནོའི་ཚུལ་བསྟན་ནས་ཧ་ཅང་ཡུན་རིང་ཟིག་མ་འགོར་ནས་སྐབས་ཟིག་ག། ད་རྒྱ་གར་ཝཱ་ར་ཎ་སིའི་རྒྱལ་པོ་དེའི་མྱིང་ང་རྒྱལ་པོ་ལྷས་བྱིན་ཟེར་ཟིག། རྒྱལ་པོ་ལྷས་བྱིན་ཟེར་རྒྱུ་དེ་བུ་ཟིག་ཡོད་ནོ། ཡབ་ཀྱི་རུས་མྱིང་གི་ཆ་ལས་མྱིང་ང་ལྷ་ནང་སྟོབས་ལྡན་བཏགས་ཟིག་ར། སྐྱེ་བོ་སེམས་ཅན་གཞན་པ་ཟོས། ཡང་མྱིང་གཞན་པ་ཟིག་ག་མྱིང་ང་རིགས་ལྡན་རྒྱལ་པོ་ར་ཟེར་ཟིག། རྒྱལ་པོ་ལྷས་བྱིན་ཟེར་རྒྱུའི་བུ་ལྷ་ནང་སྟོབས་ལྡན་ཟེར་གོ་ནོ་འདི། ཆུང་དུས་གི་ནས་དཀོན་མཆོག་གསུམ་མ་དད་པ་ཆེ་ནས། ལུས་ཕུང་བོ་ཡག་ནས་བློ་རིག་པ་གསལ་ནས་འདི་མོ་ཟིག་རེད། འདི་རྒྱ་གར་ཝཱ་ར་ཎ་སིའི་རྒྱལ་ཁབ་ཀྱི་རྒྱལ་པོ་ལྷས་བྱིན་ཟེར་གོ་ནོ་རེད་གོ། འདིའི་སྐབས་འདི་བཤད་རྒྱུར། ཡང་རྒྱ་གར་གི་ནུབ་ཕྱོགས་ཚ་ན། གྲོང་ཁྱེར་གི་མྱིང་ང་གྲོང་ཁྱེར་ཆེན་པོ་ཛ་ལན་དྷ་ར་ཟེར་ས་ཟིག་ན། རྒྱལ་ཁབ་དེའི་རྒྱལ་པོ་གི་མྱིང་ང་རྒྱལ་པོ་ཆེན་པོ་མ་ཤོ་ཀ་ཟེར་རྒྱུ་ཟིག་ག་ད་ལོངས་སྤྱོད་དྲ་མངའ་ཐང་གཅིག་གཅིག་གི་རྒྱ་ཆེ་ནས། འཕགས་པ་དང་སྐྱེ་བོའི་དགེ་འདུན་པ་སྟོང་ཕྲག་དུ་མ། ད་གྲྭ་བ་སྟོང་ཕྲག་མང་བོ་རྒྱུན་དུ་བསྙེན་བཀུར་གི་སྦྱིན་བདག་ཡེད་གོ་ནས། ཁྱད་པར་དུ་དགེ་སློང་དྲི་མེད་དཔལ་ལྡན་ཟེར་གྱི། ཨ་ཟུ་ཐ་མལ་བའི་དགེ་སློང་གི་ཚུལ་དུ་བཞུགས་དོ་ནས། སངས་རྒྱས་སྣང་བ་མཐའ་ཡས་མགོན་པོ་འོད་དཔག་མེད་པ་མངོན་སུམ་ཟིག་ཡོད་ནོ། རྒྱལ་པོ་མ་ཤོ་ཀ་གི་ཕོ་བྲང་ང་ཡོང་བས། རྒྱལ་པོ་དེ་རྒྱུན་དུ་ཆོས་གསུང་གོ་ནས། རྒྱལ་པོ་མ་ཤོ་ཀ་ཟེར་རྒྱུ་དེ་ཡང་། བཅོམ་ལྡན་གསང་བའི་བདག་པོ་ཕྱག་ན་རྡོ་རྗེ་ལ་སོགས་པའི་ཡི་དམ་མང་བོ་བྱིན་གྱིས་བརླབས་དོ་ནས། འདིའི་མོ་གི་ད་རྒྱལ་པོ་ཁྱད་པར་ཅན་གི་ངོ་མཚར་ཅན་ཟིག་ཡོད་ཟིག་ད་ནུབ་ཕྱོགས་ཁ་ཆེའི་རྒྱལ་ཁམས་ཀྱི་རྒྱལ་པོ་མ་ཤོ་ཀ་ཟེར་རྒྱུ་འདི་བ་བཟང་ང་། ཞི་མོ་ཟིག་སྐྱེས་ནི། ཞི་མོ་དེ་སྐྱེས་ནས་སྐབས། ནམ་མཁའ་ནས་ཐུར་ར་མེ་ཏོག་ཨུཏྤལ་ལ་སྔོན་པོ་གི་ཆར་བབས་ཟིག་ཞི་མོ་དེའི་མཁུར་ཚོས་འཇམ་པ་གཡོན་པ་གི་སྟེང་ན། མེ་ཏོག་ཨུཏྤལ་ལ་གི་རི་མོ་བཀོད་དོ་ཟིག་ཞི་མོ་དེའི་རྣ་མཆོག་གི་སྟེང་ན་རལ་གྲི་གི་རྣམ་པ་གསལ་འདུག་བུ་མོ་དེའི་ལུས་ཁ་ཚང་མེ་ཏོག་ཨུཏྤལ་ལ་གི་དྲི་མ་བྲོ་ནི་ཟིག་དེའི་སྐབས་དེ། ད་ངས་ད་སོ་མ་བཤད་རྒྱུ། རྒྱལ་པོའི་མཆོད་གནས། བླ་མ་དྲི་མེད་དཔལ་ལྡན་ཟེར་གྱི་མགོན་པོ་འོད་དཔག་མེད་ཀྱི་སྤྲུལ་པའི་དགེ་སློང་ཟིག་ཡོད་ནི་རེད་ཟེར་རྒྱུ་དེ་ཧེ་བས། ཡ་རྒྱལ་པོ་ཆེན་པོ། ཁྱོད་དེ་རིང་བུ་མོ་ཟིག་འཁྲུངས་འདུག་ནོ་འདི། འཕགས་མ་རྗེ་བཙུན་སྒྲོལ་མའི་སྤྲུལ་པ་ཡིན་གསུངས་ནས། བླ་མ་དྲི་མེད་དཔལ་ལྡན་གྱིས་བུ་མོ་དེ་ལུང་བསྟན་དབང་བསྐུར་བྱིན་གྱིས་བརླབས་པས། ཞི་མོ་དེའི་མྱིང་ང་མ་ཏི་མ་ཧ་ནི་བཏགས་བཏང་ཟིག་མ་ཏི་མ་ཧ་ནི་ཟེར་རྒྱུ་དེ་རྒྱ་གར་གྱི་སྐད་ལུགས་ཟིག་རེད་ར། ཨུ་ཟོ་བོད་སྐད་ཀྱི་བཤད་རྒྱུ་ན་མྱིང་ང་བློ་གྲོས་ཆེན་མོ་ཟེར་ནི་ལྟ་བུ་ཟིག་རེད། ད་སྐྱེས་དོ་ནོ་ཞི་མོ་འདི། ཆུང་དུས་གི་ནས་ཨུ་ཟོ་རང་ཁའི་གི་སྐྱེ་བོ་ཕལ་བ། དམན་པའི་སྐྱེ་བོ་གི་ཞབས་སྤྱོད་དྲ་རྩ་བ་ནས་མི་འདྲེས་ནས། དད་པ་ཆེ་ནས་སྙིང་རྗེ་ཆེ་ནས་སྦྱིན་གཏོང་བ་དགའ་ནས། ལུས་ཕུང་པོ་ཡག་ནས་བྱ་བ་སྤྱོད་ལམ་ཐམས་ཅད་པོ་སེམས་ཅན་གཞན་ན་བལྟས་ན་ཁྱད་དུ་འཕགས་དོ་ནས། སྐྱེ་དགུ་སེམས་ཅན་མཐོ་དམན་གང་གི་རིགས་ན་ཡིད་དུ་འོང་ཞིང་ཡ་མཚར་ས་གི་ཞི་མོ་ཟིག་རེད། རྫ་གི་ད་ཞི་མོ་འདི་ཡར་ལག་ཆགས་གི་ལུས་ཚད་རྫོགས་ནས། ད་གནས་འགྱོ་རན་དུས་ཟེར་གྱི་རེད་གོ། ད་ཨ་ཟུ་བཤད་ལུགས་ཡིན་ན། ད་ཞི་མོ་དེའི་མཚན་སྙན་གྲགས་དེ་རྒྱ་གར་གི་ཡུལ་གི་རྒྱལ་ཁབ་མང་ང་གི་གོ་ཡི། ད་ཞི་མོ་དེ་བཙོང་གི་ཡོང་ཟིག་ཞི་མོའི་ཕ་ར་ཞི་མོའི་ཉོ་བོ་གཉིས་གིས། ད་འབྱོར་ལྡན་གི་རྒྱལ་ཁབ་ཟིག་ག་སྟེར་དགོས་རྒྱུ་རེད་ཟེར་གྱེས་ཁ་ཡེ་གོ་ནོའི་སྐབས་དེ། ད་བུ་མོ་མ་ཏི་མ་ཧ་ནི་ཡོང་བས། ཡབ་རྒྱལ་པོ་ར་ཉོ་བོ་གཉིས་ཀ་གཏམ་འདི་ཡ་ར་ཞུས་ནི། ལྷ་མཆོག་ཡབ་སྲས་བདག་ལ་དགོངས། ཁྱིམ་ནི་གཉིས་པ་ཀུན་གྱི་གནས། སྡིག་ཅན་སྦྲུལ་གྱི་ཚང་དང་མཚུངས། དེ་ཡི་བདེ་བས་ཚིམ་པ་ཡང་། སྦྲུལ་གདུག་སྡང་གིས་གྲིབ་བསིལ་འདྲ། དེ་བས་བདག་ལ་བརྩེ་དགོངས་ན། བདག་ནི་ངེས་པར་འབྱུང་བར་འདོད། ཞི་མོ་གི་ཡ་ར་བཤད་རྒྱུ་ཆི་ཟིག་ཟེར་ནི་རེད་ཟེར་ན། ལྷ་མཆོག་ཡབ་རྒྱལ་པོ་ཡབ་སྲས་གཉིས་ཀྱིས་མོ་གཅིག་ཉོན་ཟིག་གོ་གི། མོ་གཅིག་ག་གནས་བྱིན་བཏང་ན། མོ་སོང་བས་གཅིག་བཟང་གི་ཁྱིམ་སྐྱོང་དགོ་ནི་རེད། ཁྱིམ་ཟེར་གོ་ནོ་འདི་སྡུག་བསྔལ་དྲ་ཉེས་པ་ཐམས་ཅད་འཁོར་སོ་གི་གཞི་རེད། འདི་ཆག་བཞག་ན། སྡིག་ཅན་གི་དུག་སྦྲུལ་གི་ཚང་གི་ནང་ལྷུང་སོང་ནི་ར་གཅིག་གི། ཚ་བའི་སྡུག་བསྔལ་གི་མ་གི་ཟེར་ནས། ཚ་བའི་སྡུག་བསྔལ་ལ་གཞོལ་རྒྱུའི་ཆེད་དུ་དུག་སྦྲུལ་གི་ཁ་གཡོག་ག་ཅི་བཞུ་བ་སོང་ནི་ལྟ་བུ་ཟེར། མཐར་ཐུག་ད་དུག་སྦྲུལ་གི་དུག་གི་རྒྱབ་བས་སྲོག་བླངས་གཏོང་རྒྱུ་མ་གཏོགས་མེད་གི། ཁྱིམ་ཐབ་ར་འཁོར་བ་གི་ནང་ན་བདེ་སྐྱིད་ཙི་ཡོད་གི། འདིའི་མཚམས་སོང་ནོ་འདི་ད། ད་མཐར་ཐུག་གི་བཤད་ན་ད་སྡུག་བསྔལ་ཙིག་མ་གཏོགས་མེད་གི། དེ་ཡིན་ན། ཡབ་རྒྱལ་པོ་ར་མོའི་ཉོ་བོ་གཉིས་ཀྱིས་མོ་བརྩེ་བར་དུ་དགོངས་བས་མོ་ཤ་ཚ་ན། མོ་ཁྱིམ་ཐབ་འཁོར་བ་ཟིག་གི་ནང་ང་གཏན་ནས་ཞུགས་ན་མི་འདོད་གི། མོ་རབ་ཏུ་བྱུང་བས་ཇོ་མོ་ཡི་བཏང་ན་ཨེ་ཆོག་གི་ཟེར་ཡ་ར་རེ་འདོད་དེ་ཞུས་ཟིག་རེ་འདོད་དེ་ཞུས་དུས། ཡབ་རྒྱལ་པོ་གིས་ཕྱིར་ར་ཞི་མོ་འདག་སོང་གི། བུ་མོ་ཁྱིམ་གྱི་ཉེས་པ་ནི། ཁྱོད་ཀྱིས་མཐོང་ལྟར་གནས་མོད་ཀྱི། འོན་ཀྱང་དགོན་པ་བསྟེན་པར་དཀའ། ཟས་གོས་ཅི་ནས་འཚོ་བར་དཀའ། འདོད་པའི་བདེ་བ་སྤོང་བར་དཀའ། གལ་ཏེ་ཚུལ་ཁྲིམས་ཉམས་གྱུར་ན། བཟོད་དཀའི་ངན་འགྲོ་ངེས་པར་ལྷུང་། དེའི་ཕྱིར་མཁས་ཉིད་རྙེད་དཀའ་ཆེ། དེ་བས་འབྱོར་ལྡན་རྒྱལ་པོ་ཡི། ཁབ་ཏུ་བདེ་བར་འགྲོ་བ་ལགས། ཡབ་རྒྱལ་པོ་གིས་བཤད་རྒྱུ། ཡ་བུ་མོ། ཁྱིམ་གི་ཉེས་པ་ར་འཁོར་བ་གི་སྡུག་བསྔལ་འདི། བུ་མོ་ཁྱོད་མྱིག་གིས་རིག་ནོ་ར་ཁྱོས་ཤེས་ནོ་ལྟར་རོ་རེད་ར། འོན་ཀྱང་ནགས་ཁྲོད་དབེན་པ་ཟིག་བསྟེན་ནས་སྐྱེས་བར་དུ་སོང་བའི་བསམ་གཏན་བསྟེན་ནས་འདུག་རྒྱུ་དེ་ངོ་མ་ཅན་གི་དཀའ་མོ་ཟིག་ཡིན་ནི་རེད། ཟས་ཟ་མ་གི་ཕྱོགས་འཚོ་བ་གང་ཐད་ཀྱི་དཀའ་ཁག་ཆེ་ནི་རེད། ནང་སྒོས་སུ་འཇིག་རྟེན་གི་སང་སང་གི་འདུ་འཛི་གི་འདོད་པ་འདི་སྤོང་བཏང་ནས་གཅིག་བུར་དུ་སྒོ་བུད་གཏོང་རྒྱུ་དེ་ངོ་མའི་དཀའ་ཁག་ཆེ་ནི་རེད། དང་མ་ཁྱོད་འཁོར་བ་གི་ཉེས་དམིགས་བསམ་མས་སྒོ་བུད། མཐར་ཐུག་དེའི་སྡུག་མ་ཆག་ག་ཚུལ་ཁྲིམས་ཉམས། དེ་ཡིན་ན་བཟོད་པར་དཀའ་བའི་ངན་སོང་གི་གནས་སུ་ལྷུང་བྱེད་ཀྱི་ཁས་ཉེན་ཆེ་ནོའི་བྱ་བ་རེད། བུ་མོ། ད་ཡག་པ་བཙོག་པ་གི་བྱ་བ་མང་ང་ཟིག་ལས་གི་འདུག་རོགས་གོ། ཁས་ཉེན་ཆེ་ནོའི་བྱ་བ་དེ་མོ་སྒྲུབ་གི་འདུག་རོགས་གོ། འབྱོར་ལྡན་གི་རྒྱལ་ཁབ་ཟིག་ག་གནས་བུད་འགྱོ་རྒྱུ་ན་བདེ་མོ་དེ་ཨེ་རེད་ཟེར་དུས། ཡང་བུ་མོ་མ་ཏི་མ་ཧ་ནི་གིས་ཕྱིར་ར་བཤད་ཟིག། ཡབ་རྒྱལ་པོ་ལགས། ཁྱེད་ཀྱིས་མོ་གསོན་པོ་མྱེ་སྲེག་བཏང་ན། མོའི་སེམས་མ་མོ་ཧར་རྒན་གྱི་གནོད་པ་ཟིག་ཡེ་བཏང་ད་བསམ་པ་རྒྱུད་ལ་མི་སྐྱེ་གི། དེ་ཆི་ཟིག་རེད་ཟེར་ན། འཇིག་རྟེན་གྱི་ལུས་འདི་ཁེར་རོ་འཇོམས་སོང་ནོ་ཕན་ཆད་ནས། ཚེ་རབས་ཐམས་ཅད་དུ་ཁྱེད་ཀྱིས་ང་གནོད་པ་ཡེ་བཏང་ནི་མེད་གི། ད་གཏན་དུ་ཐར་བར་མི་རུང་བའི། སྐྱེ་བ་ར་སྐྱེ་བའི་རིང་ང་ཐར་བར་མི་རུང་བའི་ཁྱིམ་ཐབ་ཀྱི་འཁོར་བ་ཉེས་དམིགས་ཅན་གྱི་གནས་འདི་མོ་བཙན་དབང་གིས་ཞུགས་གི་བཅུག་བཏང་ན་མོ་མྱེ་སྲེག་བཏང་ནོ་གི་སྡུག་བསྔལ་གྱིས་ཐར་ཟེར་ཟིག། དེ་ཟེར་དུས། ཡབ་རྒྱལ་པོ་མ་ཤོ་ཀ་གིས་ཡ་ཞི་མོ། འོ་ན་ད་ཁྱོད་ངོ་མས་རབ་ཏུ་བྱུང་བ་བསམ་ན། ད་བླ་མ་དྲི་མེད་དཔལ་ལྡན་གྱི་སྐུ་མདུན་གྱི། ད་ཚུལ་ཁྲིམས་རབ་བྱུང་གི་སྡོམ་པ་བླང་བ། དོན་དང་ལྡན་ནི་དགོན་པ་ཟིག་བསྟེན་དགོ་ཟེར་ནས། ཡབ་རྒྱལ་པོ་གིས་ཞི་མོའི་འདོད་པ་ལྟར་གྱི་གནང་བ་བྱིན་བཏང་ཟིག། དེ་ནས་བླ་མ་དྲི་མེད་དཔལ་ལྡན་གདན་འདྲེན་བྱས་ནས། བུ་མོ་མ་ཏི་མ་ཧ་ནི་གིས། མོ་ཁྱིམ་ཐབ་ར་འཁོར་བ་གི་གནས་སུ་ཞུགས་རྒྱུ་མིན། མོ་རབ་ཏུ་བྱུང་བའི་ཇོ་མོ་ཡེ་རྒྱུ་ཡིན་ཟེར་བླ་མ་རིན་པོ་ཆེ་གི་སྐུ་མདུན་གི་ཡར་ར་ཞུས་དུས། བླ་མ་དྲི་མེད་དཔལ་ལྡན་གྱིས་ཕྱིར་ར་བཀའ་འདི་གསུངས་ནི་རེད། ཨེ་མ་ཁྱོད་ཀྱིས་ལེགས་མཐོང་ལྟར། ཁྱིམ་ནི་འཆིང་བ་ཀུན་ལྡན་ཡིན། ཉོན་མོངས་ཅན་ལ་མེ་དང་འདྲ། གལ་ཏེ་ཐབས་མཁས་རྒྱལ་སྲས་མཆོག། ཉོན་མོངས་དབང་དུ་མ་སོང་ན། དགྲ་ནི་ཁྱིམ་དུ་གནས་གྱུར་ཀྱང་། འདམ་ལས་སྐྱེས་པའི་པད་མོ་བཞིན། འགྲོ་ཕན་འགྱུར་ཞིང་དེ་དོར་ནས། བདག་ཉིད་ཁོ་ནར་ཕན་སེམས་པ། དེ་ནི་དམན་པའི་སྤྱོད་པ་སྟེ། བླ་མ་རིན་པོ་ཆེ་གིས་གསུང་རྒྱུ་ཡིན་ན། ཨེ་མ་ངོ་མཚར་ཆེ་གི་བུ་མོ། ཁྱོད་ལམ་ཡག་པོ་བོ་རིག་ནོ་ལྟར་དུ། ཁྱིམ་ཟེར་གོ་ནོ་འདི་གཅིག་ཞུགས་དུས་ད་འཆིང་བ་ཀུན་ལྡན་ཡིན་ནི་རེད། ཕྱོགས་ཐམས་ཅད་ནས་རང་དབང་མེད་ལ་རང་གི་རང་ག་གཅིག་དང་ཁ་ལྟ་བུ་ཡིན་ནི་རེད། ཉོན་མོངས་དུག་གསུམ་ཅན་ཟིག་ག་ད་མྱེ་གི་ནང་ལྷུང་སོང་ནོ་སྡུག་ཡིན་ནི་རེད་ར། གལ་ཏེ་ཐབས་ལ་མཁས་པའི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཡིན་ན། ཉོན་མོངས་དུག་གསུམ་གི་དབང་དུ་མ་སོང་ན། འདི་ཁྱིམ་ར་འཁོར་བའི་ནང་གི་ཞུགས་བཏང་རུང་ར། འདམ་ལས་སྐྱེས་པའི་པད་མོ་ལྟ་བུར། འདམ་བག་གི་ནང་གི་སྐྱེས་བཏང་ནོ་མེ་ཏོག་ལྟ་བུར། མེ་ཏོག་འདམ་གི་སྐྱོན་གིས་ཐུབ་ནི་མ་རེད། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་རྒྱུ་གི་སྟོབས་ཤུགས་ཡོད་རུང་ར་དེ་དོར་བཏང་ངེ་དེ་བསྐྱུར་བཏང་ངེ། ང་རང་རང་ཁེར་རོ་གཅིག་སྐྱིད་བཏང་ན་རང་ག་ཁེར་མོ་གཅིག་བདེ་བཏང་ན་བསམ་རྒྱུའི་བསམ་པ་འདི་ཨ་ཐུར་གི་ཅང་མི་ཤེས་ནོའི་ཐ་ཆད་པོའི་ཁོག་ག་ཤར་རྒྱུ་རེད། རྒྱལ་སྲས་དམ་པ་ཐམས་ཅད་ཀྱི་ཐུགས་སེམས་ར་མི་མཐུན་ནོ་གི་བྱ་བ་རེད། བུ་མོ། ཁྱོད་ཐབས་ལ་མཁས་པའི་སྒོ་ནས། འཕགས་མ་རྗེ་བཙུན་སྒྲོལ་མའི་སྤྲུལ་བ་ཟིག་འཇིག་རྟེན་ན་ལན་གཅིག་འཁྲུངས་ནོ་འདི། ཁྱོད་རབ་ཏུ་བྱུང་རྒྱུ་གི་བྱ་བ་མིན། ཁྱོད་རྒྱ་གར་དབུས་ཀྱི་ཕྱོགས་སུ། མྱུར་བ་མྱུར་དུ་གནས་འགྱོ་རྒྱུ་ཡིན་ཟེར་སོང་ར་ར། ཁྱོད་ད་ཐེངས་སྐྱེ་བ་ཟིག་བཞེས་ནོ་གི་འགྲོ་དོན། འགྲོ་བ་སེམས་ཅན་གི་དོན་རྒྱ་ཆེན་པོ་ཟིག་དག་གི་འགྲོ་བ་སོང་ནས། བླ་མ་རིན་པོ་ཆེ་གི་ལུང་བསྟན་བཏང་ངས་བླ་མ་ཕྱིར་ར་ཕེབས་སོང་ཟིག། དེས་ན་ད་བླ་མ་དྲི་མེད་དཔལ་ལྡན་མཆོག་གི་ལུང་བསྟན་དེ་སུས་ལྡོག། ཡབ་རྒྱལ་པོ་མ་ཤོ་ཀ་ར་ཞི་མོའི་མྱིང་བོ་མ་ཧཱ་བོ་དྷི་ལ་སོགས་པས། ད་ཞི་མོ་མ་ཏི་མ་ཧཱ་ནི། སྐལ་བ་ལས་དབང་དང་ལྡན་དོ་ནས་རྒྱལ་པོ་ཟིག་གི་ཆུང་མ་སྟེར་རྒྱུ་ཡིན་ཟེར་ནས། འཁོར་ཁྲི་ཕྲག་མང་བོ་ཟིག་ཁྲིད་ལས། རྒྱ་གར་རྡོ་རྗེ་གདན་གི་ཕྱོགས་སུ་ད་བུ་མོ་གནས་སྟེར་གི་བུད་སོང་ཟིག། ཞི་མོ་རྒྱལ་ཁབ་འདི་བ་བཟང་གནས་སྟེར་རྒྱུ་ཟེར་སོ་གི་ཡུལ་མེད་ཀི་ར། འོན་ཀྱང་བླ་མའི་ལུང་བསྟན་ལྟར་དུ། ད་ལས་གི་ཐུག་ས་བོ་དོག་པོ་སྟེར་རྒྱུ་ཡིན་ཟེར་བླ་མ་བུད་བཏང་ནི། འདིའི་སྐབས་འདི། རྒྱ་གར་གི་ཡུལ་ཨོ་ཏྲ་བྷ་ཁ་ཚུན་ཆད་གི་རྒྱལ་པོ་མང་ང་གི་ད། ད་རྒྱལ་པོ་མ་ཤོ་ཀ་གི་བུ་མོ་དེའི་མཚན་སྙན་གྲགས་གོ་ནས། ད་རྒྱ་གར་རྡོ་རྗེ་གདན་ན་བཙོང་གི་ཐོན་འདུག་དེ་ནས་མ་ཏི་མ་ཧ་ནི་གི་ཡབ་རྒྱལ་པོ་མ་ཤོ་ཀ་ར། མ་ཧཱ་བོ་དྷི་ལ་སོགས་པ་རྒྱ་གར་རྡོ་རྗེ་གདན་ན་གཅིག་ཐོན་དུས། རྒྱལ་ཁབ་མང་ང་གི་ད་ཞི་མོ་བཙོང་རྒྱུ་གི་གྲ་འགྲིག་ཡིན་ནས། ཡབ་རྒྱལ་པོ་ར། མ་ཏི་མ་ཧ་ནི་གི་ཉུང་ངུ་གཉིས་ཀ་གུས་པ་ར་བཀུར་སྟི་ཡིན་ནས། བུ་མོ་བཙོང་མཁན་གི་རྒྱལ་པོ་མང་སོང་ནི་རེད། ད་གཅིག་ག་བྱིན་གཏོང་གོ་གི་ར་གཅིག་མི་དགའ་གི་མོ། དེ་དུས་ཡབ་རྒྱལ་པོ་ཐབས་ཟད་སོང་བས་ཆོས་རྒྱལ་མ་ཤོ་ཀ་གི་བཙོང་གི་ཡོང་དོན་ནོ་རྒྱལ་ཁབ་ཆོའི་མྱི་སྣ་ཆོ་བཤད་ཚིག་ཡ། ཁྱེད་ཆོས་ཉོན་གོ། ང་ཞི་མོ་མང་ང་མེད་གི་མོ། ཁུར་མ་ཟིག་རེད། བཙོང་ནི་འདི་མོ་མང་ང་ཟིག་ཡོད་གི། དེའི་སྟབས་གི་ངས་ཁྱེད་ཆོ་སུ་བྱིན་ནས་སུ་མི་སྟེར་གྱི། དེ་བལྟས་ན། ནངས་ཁ་དུས་ཚོད་གཅིག་གི་སྟེང་ང་རྒྱལ་ཁབ་ཐམས་ཅད་པོ་རྒྱན་ཆ་གི་བརྒྱན་ནས། མྱི་སྣ་ཐམས་ཅད་རྒྱན་བཏགས་ནས་དུས་གཅིག་ཏུ་ཁོང་གི་སྐུ་མདུན་ན་ཤོག་ར་ར། ཞི་མོ་མ་ཏི་མ་ཧ་ནི་མུར་གི་ལག་ན་མེ་ཏོག་གི་ཕྲེང་བ་ཟིག་བཞག་བཞག་ཡོད། མེ་ཏོག་གི་ཕྲེང་བ་དེ་རྒྱལ་པོ་སུའི་སྟེང་ང་གཡུག་བཏང་ན་དེ་དབང་སོང་ནི་ཡིན། ཞི་མོ་མུར་གི་འདེམས་རྒྱུ་རེད་ཟེར་ཟིག་ཕྱིར་ཉིན་རྒྱལ་ཁབ་ཐམས་ཅད་ཀྱི་མྱི་སྣ་མང་བོ་ཡོང་དུས་ཡབ་རྒྱལ་པོ་གིས་ཞི་མོ་བཤད་ནི། ཡ་བུ་མོ། ཁྱོད་འདོད་ནོ་ར་བཙོང་ནོ་གི་རྒྱལ་ཁབ་མང་སོང་བས། ཁོས་གཅིག་ག་བྱིན་གཏོང་གོ་གི་ར་གཅིག་ག་ཧོ་རྩེ་གཏོང་གི། ཁྱོད་རང་གི་མེ་ཏོག་གི་ཕྲེང་བ་འདི། མྱི་ཚེ་འདིའི་བཟའ་ཚང་ར་གྲོགས་གི་སྐལ་བ་གང་ན་ཡོད་གི། འགྲོ་བ་སེམས་ཅན་གི་དོན་ཟིག་གང་གི་འགྲུབ་གི། འཆི་གི་མ་འཇུག་ག་མེ་ཏོག་གི་ཕྲེང་བ་འདི་ལ་ཁ་ཧོང་བ་དང་སོང་ནས། ཞི་མོ་མ་ཏི་མ་ཧ་ལི་གི་ལག་ག་མེ་ཏོག་གི་ཕྲེང་བ་ཟིག་བཞག་བཏང་ཟིག་དེ་ནས་རྒྱ་གར་གི་ཞི་མོ་བཙོང་མཁན་གི་རྒྱལ་ཁབ་མང་བོ་བསྒྲིགས་ཡོང་ནོའི་ཐོག་མ་ན། ཡུལ་ཨོ་ཏྲ་བི་ཤའི་རྒྱལ་བོ་ཟིག་གོ་ནོ་ར་མ་ག་དྷའི་རྒྱལ་བོ་ཟིག་གོ་ནོ་གཉིས་ཀ་ད་དེ་ན་བཙོང་གི་ཡོང་དོ་ནོའི་ནང་གི་སྟོབས་འབྱོར་མངའ་ཐང་ལོངས་སྤྱོད་ཆེ་ནོ་གི་རྒྱལ་བོ་གཉིས་ཀ་ང་རྒྱལ་གི་ཐོག་མར་ཡོང་ཟིག་ར། དེ་གཉིས་ཀྱི་ལག་ཁ་མེ་ཏོག་གི་ཕྲེང་བ་མ་ཧང་ཟིག་དེ་བཞིན་དུ་རྒྱལ་བོ་མང་བོ་ཡོང་ནོ་གི་མཐའ་མ་ན། རྒྱལ་བོ་ལྷ་ནང་སྟོབས་ལྡན་ཟེར་གྱི་རས་དཀར་བོ་གི་གོན་རྒྱུ་གོན་ནས། བློན་པོ་ར་ཉུང་ཉུང་ཟིག་གི་སྐོར་ཡོང་ནི་བཟོ་ནོ་དེའི་ལག་ཁ་མེ་ཏོག་གི་ཕྲེང་བ་ཧང་བཏང་ཟིག་འདི་ད་ཞིག་ངས་གིས་སྔུན་ན་བཤད་རྒྱུ། རྒྱ་གར་ཝཱ་ར་ཎ་སིའི་རྒྱལ་ཁབ་ན་རྒྱལ་བོ་ལྷས་བྱིན་ཟེར་རྒྱུ་བུ་ཟིག་ག་ལྷ་ནང་སྟོབས་ལྡན་ཟེར་རྒྱུ་ཟིག་སྐྱེས་བསྡད་ཡོད་ཟེར་གོ་ནོ་དེར། དེའི་ལག་ཁ་ད་མེ་ཏོག་གི་ཕྲེང་བ་ཧང་བཏང་ཟིག་དེ་དུས་ཡབ་རྒྱལ་བོ་མ་ཤོ་ཀ་གི་ཞི་མོ་བཤད་ནི། ཨ་ཙི་ཞི་མོ། ཁྱོད་ཆེས་གླེན་མ་ཟིག་སྟོབས་འབྱོར་ར་མངའ་ཐང་རང་གི་རྒྱལ་ཁབ་བ་མཉམ་ནོ་གི་ཡུལ་ཨོ་ཏྲ་བི་ཤའི་རྒྱལ་བོ་ར་མ་ག་དྷའི་རྒྱལ་བོ། ག་མོ་སྟོབས་འབྱོར་མངའ་ཐང་ལོངས་སྤྱོད་ཅན་གི་རྒྱལ་ཁབ་གི་ལག་ཁ་ཁྱོད་མེ་ཏོག་གི་ཕྲེང་བ་མི་འཕེན་གི། རྒྱ་གར་ཝཱ་ར་ཎ་སིའི་རྒྱལ་བོ་ལོངས་སྤྱོད་སྟོབས་འབྱོར་ཆུང་ཆུང་ཅན། ཅང་མེད་ནོ་ག་མོ་ཟིག་གི་ལག་ཁ་མེ་ཏོག་གི་ཕྲེང་བ་ཧང་ཡིན། ཁྱོད་ཆི་ཟིག་འདེམས་ནི་ཡིན། ཆི་ཟིག་བསམ་ནི་ཡིན། ཟེར་དུས་ཞི་མོ་མ་ཏི་མ་ཧ་ནི་གི་ཡབ་རྒྱལ་བོ་འདི་ཟེར་ཟིག་ཀྱེ་མ་ཡབ་ཀྱི་བདག་ལ་གསོན། རབ་ནི་ཆེས་ཆེ་ཞིག་བཀའ་སྟེ། འབྲིང་ནི་དཔལ་དང་ལང་ཚོ་ཞིག་ཐ་མ་ནོར་གཅིག་ཞིག་བཀའ་ལགས། མཆོག་ནི་བློ་གྲོས་ནོར་དང་ལྡན། འབྲིང་ནི་དད་པའི་ནོར་དང་ལྡན། ཐ་མ་སང་སང་ནོར་དང་ལྡན། དེའི་ཕྱིར་རྒྱལ་བུ་དེ་ཉིད་ལ། མཆོག་དང་འབྲིང་གི་ཡོན་ཏན་ལྔ། ཡོན་ཏན་ཐ་མ་མེད་ཀྱང་སླ། དེ་སླད་མེ་ཏོག་ཕྲེང་བ་འཕངས། ཞི་མོ་མ་ཏི་མ་ཧ་ནི་གི་གསུང་རྒྱུ། ཀྱེ་མ་ཡབ་ཆེན་གྱི་རྒྱལ་བོ་ཁྱོས་མོ་གཅིག་ཉོན། འཇིག་རྟེན་ན་ཕྱུག་པོ་མང་གི་ར་ཕྱུག་པོ་རིམ་པ་གསུམ་ཡོད་གི། ཕྱུག་པོ་གི་ཐོག་མ་ཆི་ཟིག་རེད། ཆོས་གི་ཕྱུག་པོ་རེད། ཕྱུག་པོ་འབྲིང་ང་མོ་ཆི་ཟིག་རེད། ལུས་དང་ལང་ཚོ་དཔལ་དང་གཟི་བརྗིད་གི་ཕྱུག་པོ་རེད། ཕྱུག་པོ་མཐའ་མ་མོ་ཆི་ཟིག་རེད། ད་མི་རྟག་པ་མི་བརྟན་པ་ནོམ་པ་གི་ཕྱུག་པོ་རེད་ལགས། འཇིག་རྟེན་གི་ཡོན་ཏན་འདེམས་ན་ར་སྣ་ཁ་གསུམ་ཡོད་གི། མཆོག་ནི། ཤེས་བྱ་ར་བློ་གྲོས་ཡོན་ཏན་ཡོད་ནོ། གཉིས་པ་ཡིན་ན། མྱི་ལྟད་མོ་ཡིན་ནོ། དད་པའི་ནོར་དང་ལྡན་ནོ། མྱི་མཐའ་མ་ཅན་པོ། ད་སང་སང་ག་ར་ག་རེ་ཅི་བསམ་འདི་བསམ་མེད་ནོ། རང་གི་དགོས་ནོ་རང་གིས་ཤེས་གི་མེད་ནོ། འདི་ཅན་པོ་རེད། དེ་ཡིན་ན་རྒྱ་གར་ཝཱ་ར་ཎ་སིའི་རྒྱལ་བོ་ག་ན། ཆོས་གི་བསོད་ནམས་ཡོད་གི། དད་པའི་ཡོན་ཏན་འཛོམས་གི། དེ་གཉིས་ཀ་ལྡན་སོང་ན། འཇིག་རྟེན་གི་རྒྱུ་ནོར་ལོངས་སྤྱོད་རྩ་ན་མི་རྙེད་རྒྱུ་ཟིག་མ་རེད། དེའི་སྟབས་ཀྱིས། མོའི་མེ་ཏོག་གི་ཕྲེང་བ་འཕངས་ནི་ཡིན་ཟེར་ཟིག་ད་བུ་མོ་མ་ཏི་མ་ཧ་ནི་གི་འདེམས་རྒྱུ། ཆོས་གི་བསོད་ནམས་ར་དད་པ་གི་ཡོན་ཏན་གཉིས་ཀ་འདེམས་ནི་རེད། དེ་ནས་ཡབ་རྒྱལ་པོ་མ་ཤོ་ཀ་གི་བུ་མོ་མ་ཏི་མ་ཧ་ནས་ལྷ་བྱ། ད་ལྷ་བྱ་ཟེར་ན་རྒྱལ་ཁབ་གཞན་ན་སོང་ན་འགྱོ་ཚུལ་འདུག་ཚུལ་གི་བཀོད་པ། དེ་འཕྲོ་ད་རྫ་ཐ་ར་རྒྱུ་ནོར་ལོངས་སྤྱོད་གི་རྫོང་བ་མང་བོ་གནང་ངས། ད་ཞི་མོ་རྒྱ་གར་ཝ་ར་ན་སི་གནས་བྱིན་བཏང་ནི། ཡབ་རྒྱལ་པོ་མ་ཤོ་ཀ་ཞི་མོའི་རྫ་ཐ་ར་རྒྱ་གར་ཝ་ར་ན་སི་གདན་འདྲེན་ཟིག་བྱས་ཟིག་ར། གཏན་ནས་ཕེབས་ཁ་མ་ཉན་ན་ནུབ་ཕྱོགས་རྒྱལ་པོ་མ་ཤོ་ཀའི་གྲོང་ཁྱེར་ར་ཕྱིར་ར་ཕེབས་སོང་ཟིག། དེ་ནས་མ་ཏི་མ་ཧ་ནི་རྒྱ་གར་ཝ་ར་ན་སི་ཕེབས་པས། ད་རྒྱལ་པོ་ལྷ་ནང་སྟོབས་ལྡན་གི་བཙུན་མོ་མངའ་གསོལ་ལས། མ་ཏི་མ་ཧ་ནི་དེ་རྒྱ་གར་ཝ་ར་ན་སི་ཕེབས་གི་ནས་བཟུང་སྟེ། ད་རྒྱལ་པོའི་མངའ་ཐང་ར་སྟོབས་འབྱོར་ཐམས་ཅད་པོ་སྔ་ན་བལྟས་ན་ཤིན་ཏུ་ད་ཇེ་རྒྱས་བུད་སོང་ཟིག། རྒྱལ་པོ་ལྷ་ནང་སྟོབས་ལྡན་ར་བཙུན་མོ་མ་ཏི་མ་ཧ་ནི། རྒྱལ་པོ་བཙུན་མོ་དམ་པ་དེ་གཉིས་ཀ་གཅིག་ན་དད་པ་ཆེ་ནོ། གཉིས་ན་སེམས་ཅན་དབུལ་ཕོངས་པ་ཐམས་ཅད་ལ་སྦྱིན་གཏོང་བ་ཁ་འཆམ་ནོ། ངོ་ཚ་ཡོད་ནོ། ཁྲེལ་ཡོད་ནོ། ཡ་རབས་ཀྱི་ཡོན་ཏན་མ་ཚང་བ་མེད་པའི་ཕྱུག་པོ་ཡིན་ནོ། སྤྱིར་གི་རྒྱལ་ཁབ་གཞན་པ་ཐམས་ཅད་ཀྱི་རིགས་ལྡན་རྒྱལ་པོ་ཡབ་ཡུམ་གཉིས་ཀ་ཟེར་བཏང་ན། ད་བསྟོད་པ་ཡེ་ས་ཟིག་གི་ལོག་སོང་ཟིག། མངའ་འོག་གི་འབངས་འགྲོ་བ་ཐམས་ཅད་པོ་ར་རྒྱལ་པོ་ཡབ་ཡུམ་གཉིས་ཀྱི་ཡོན་ཏན་ཟེར་བཏང་ན། དེའི་རྫ་ཐ་ར་ཕྱག་འཚལ་ས་ཟིག་གི་ལོག་འདུག། ད་གང་ལྟར་ན། ཁ་ཆེའི་རྒྱལ་ཁབ་ཀྱི་རྒྱལ་པོ་མ་ཤོ་ཀའི་བུ་མོ་མ་ཏི་མ་ཧ་ནི་རྒྱ་གར་ཝ་ར་ན་སི་རྒྱལ་པོ་ལྷ་ནང་སྟོབས་ལྡན་གྱི་བཙུན་མོ་ཡེ་བཏང་ནོ་དེ་སུ་ཡིན་ན་ཤེས་དགོས་ནི། བཙུན་མོ་བླངས་བཏང་ནི་ར་བཙུན་མོ་དེ་ཁེར་མོ་མི་ཚད་གི། བཙུན་མོ་མ་ཏི་མ་ཧ་ནི་མ་བླངས་གོང་ང་། རྒྱལ་པོ་ལྷ་ནང་སྟོབས་ལྡན་སྔ་ན་བླངས་བཞག་ནི་ཟིག་གི་བཙུན་མོ་ངེས་ལེགས་མ་ཟེར་རྒྱུ་ཟིག་ཡོད་གི། བཙུན་མོ་ངེས་བཟང་མ་ཟེར་རྒྱུ་ཟིག་ཡོད་གི། ད་ཧར་ཚུར་ར་བཤད་ན་བཙུན་མོ་གསུམ་ཡོད་ཀ། ད་རྒྱལ་པོ་དེའི་སྐུ་མདུན་ན་ཆོས་བློན་བློ་གྲོས་རབ་བཟང་ཟེར་རྒྱུ་ཡོད་གི། སྟོང་དཔོན་ཆེན་པོ་ཡམ་ཤེས་ཟེར་རྒྱུ་ཡོད་གི། དེ་མོ་སྐུ་མདུན་ན་བློན་པོ་མང་བོ་ཡོད་གི། ད་བྲམ་ཟེ་སྐར་མ་འོད་ཟེར་རྒྱུ། བྲམ་ཟེ་བུཉྫ་ཟེར་རྒྱུ། དེ་མོ་ཁི་ག་མགོ་གཏད་ས་གི་བླ་མ་མང་ང་ཡོད་གི། ད་རྒྱལ་པོ་ལྷ་ནང་སྟོབས་ལྡན་དེ་ཆོས་གི་ཕྱོགས་གི་བཤད་ན་ཕྱུག་པོ་རེད། སྟོབས་འབྱོར་མངའ་ཐང་ལོངས་སྤྱོད་གང་གི་བཤད་ན་ཕྱུག་པོ་རེད་ར། ད་བཙུན་མོ་གསུམ་པོའི་སུ་ཡིན་ན་ར། ད་རིགས་རྒྱུད་འཛིན་ནི་བུ་ཟིག་ད་རྩ་བ་ནས་མེད་སོང་ཟིག། དེ་ཡིན་ན་རྒྱལ་པོ་ལྷ་ནང་སྟོབས་ལྡན་ཡབ་ཡུམ་གཉིས་ཀས། འདོད་པའི་ལྷ་འཕགས་མཆོག་སྤྱན་རས་གཟིགས་ག་བུ་ཟིག་འཁྲུངས་རྒྱུ་གསོལ་བ་བཏབ་བས་བསྡད་བཞག་ནི་སྐབས་ཟིག་ག་ཟེར་གོ་གི། ཡང་ངས་མ་ཡིག་ཟིག་བཤད་རྒྱུ་རེད་གོ། རྒྱ་གར་གི་ལྷོ་ཕྱོགས་ཚ་ཟིག་ན་ཟེར་རྒྱུ། རྒྱལ་པོ་བཟང་བོ་སྦྱིན་པ་ཟེར་རྒྱུ་ཟིག་ནོ་དེ། ད་རྒྱལ་ཁབ་ཟིག་གི་རྒྱལ་པོ་རེད་རེད། རྒྱལ་པོ་དེ་ལས་ར་བྱང་ང་ཕེབས་སོང་ཟིག། རྒྱལ་པོ་དེ་བྱང་ང་ཕེབས་སོང་བས། རྒྱལ་པོ་དེའི་རྣམ་ཤེས་བཤད་གོ་ནི་རེད་གོ། རྒྱལ་པོ་དེའི་རྣམ་ཤེས་སངས་རྒྱས་ཀྱི་ཞིང་ཁམས་མང་ང་མཇལ་ཡས། མཐར་གནས་མཆོག་པོ་ཏ་ལ་འཕགས་པ་ཐུགས་རྗེ་ཆེན་པོའི་ཞིང་ཁམས་མ་སོང་བས། འཕགས་པ་སྤྱན་རས་གཟིགས་དབང་ཕྱུག་ག་མཇལ་དུས། འཕགས་པ་ཐུགས་རྗེ་ཆེན་པོ་གིས། ད་རྒྱལ་པོ་བཟང་བོ་སྦྱིན་པ་ཟེར་གོ་ནོ་དེ་གསུངས་ནི། ཡ། རིགས་ཀྱི་བུ། ཡུལ་རྒྱ་གར་ཝ་ར་ཎ་སིའི་གྲོང་ཁྱེར་ན། ད་རྒྱལ་པོ་ལྷ་ནང་སྟོབས་ལྡན་ཟེར་གོ་ནོ། དཀོན་མཆོག་གསུམ་མ་དད་པ་ཆེ་ནོ། དམ་པའི་ཆོས་སྒྲུབ་པའི་དུས་ཚོད་ལྷོད་ལས་བསྡད་བཞག་ནོ་དེ། ད་སྐབས་བུ་མེད་སོང་བས་རིགས་རྒྱུད་འཛིན་ནི་བུ་ཟིག་ལག་མ་ཡོང་བ་ད་སེམས་ཕམ་འདུག། ཁྱོད་དེའི་བུ་གི་སྐྱེ་རྒྱུའི་སྨོན་ལམ་ཐོབ་བ། རྒྱ་གར་ཝ་ར་ཎ་སི་སོང་བ་ཁྱོད་སྐྱེ་བ་ཟིག་ལོངས་ར། ཁྱོད་འགྲོ་བ་སེམས་ཅན་གི་དོན་ཆེན་པོ་ཟིག་དེ་ནས་འགྲུབ་བ་གསུངས་ཟིག། ཟེར་དུས་འཕགས་པ་ཐུགས་རྗེ་ཆེན་པོའི་སྐུ་མདུན་གི་འཕགས་མ་རྗེ་བཙུན་སྒྲོལ་མ་གིས་འདི་གསུངས་ནི། ལགས་སོ་ལགས་སོ། རིགས་ཀྱི་བུ་ཁྱོད་འཕགས་པ་ཐུགས་རྗེ་ཆེན་པོའི་བཀའ་བཞིན་དུ་སྒྲུབ་བ་རྒྱ་གར་ཝ་ར་ཎ་སི་སོང་ར། ང་འཕགས་མ་རྗེ་བཙུན་སྒྲོལ་མ་ཡང་གནས་དེ་ན་རྒྱལ་པོ་ལྷ་ནང་སྟོབས་ལྡན་གི་བཙུན་མོའི་ཚུལ་ག་ཡེ་བསྡད་ཡོད། མྱིང་ང་མ་ཏི་མ་ཧ་ནི་ཟེར་ནི་ཡིན། ཨོ། དེའི་ལྷུམས་སུ་ཞུགས་ཤིག་དང་། ད་དེ་ཁྱོའི་ཨ་མ་ཡེ་དགོས་ནི་རེད། ཁྱོའི་རྣམ་པར་ཤེས་པ་ཁྱོའི་རྣམ་ཤེས་དེའི་ཁོག་ག་ཞུགས་དགོས་ནི་རེད། ཁྱོའི་ཨ་མ་དེ་འཇིག་རྟེན་ཁམས་གི་ཆི་མོ་ཟིག་ག་གནས་ཐུབ་ན། དེའི་བར་དུ་ཁྱོད་བདུད་དང་བདུད་ཀྱི་རིགས་ཀྱིས་བསླུ་བ་གིས་མི་ཚུགས་ར། གནོད་པ་གིས་མི་ཐུབ་ར། འོན་ཀྱང་། སྐྱེ་བ་སྔོན་མའི་ལས་དབང་གིས་ཡུལ་བྱང་ཕྱོགས་ཚ་ན་རྒྱལ་པོ་གནམ་གྲུ་ཟེར་རྒྱུ་ཟིག། ད་ཐེངས་ཁྱོའི་སྐུ་མདུན་གི་བློན་པོའི་སྐྱེ་བ་ལེན་རྒྱུ་རེད། ལྷ་འཕྲེང་མ་ཟེར་རྒྱུ་ཟིག། ཚེ་རབས་སྔོན་མའི་བར་ན་ལན་ཆགས་ཀྱི་འབྲེལ་བ་ཡོད་ནི་བཙུན་མོ་དེ་མོ་ཟིག་ད་ཐེངས་ཁྱོའི་བཙུན་མོ་གི་སྐྱེ་བ་བླངས་ཡས། བློན་པོ་ར་བཙུན་མོ་དེ་གཉིས་ཀ་ལོག་གིས་ཁྱོའི་བྱ་བ་གི་ནང་ང་བར་གཅོད་ལས་ལས་ཁྱོད་བསླུ་རྒྱུ་རེད་ར། ད་འོན་ཀྱང་ཁྱོའི་ལུས་འདི་གང་གི་གནས་ན་ར་ཁྱོད་སྡུག་བསྔལ་གི་སྐབས་ཟིག་མི་འབྱུང་། འཕགས་པ་ཐུགས་རྗེ་ཆེན་པོ་འཕགས་མ་རྗེ་བཙུན་སྒྲོལ་མ་ང་འཕགས་པ་ཡབ་ཡུམ་གྱི་བཀའ་བཞིན་དུ་སྒྲུབ་པ་སོང་ར་ར། ནམ་ཡིན་ཀྱང་ཁྱོད་རྗེས་སུ་འཛིན་ན་གསུངས་དུས། རྒྱལ་པོ་བཟང་བོ་སྦྱིན་པ་གིས་ཡང་འཕགས་པ་ཐུགས་རྗེ་ཆེན་པོ་འཕགས་མ་རྗེ་བཙུན་སྒྲོལ་མ་ཡབ་ཡུམ་གཉིས་ཀྱི་བཀའ་བཞིན་དུ་སྒྲུབ་རྒྱུ་དམ་བཅས་ནས་ཞབས་སྤྱི་བོར་བླངས་ཤིང་སྨོན་ལམ་བཏབ་པས། རྒྱལ་པོ་བཟང་བོ་སྦྱིན་པ་གི་རྣམ་ཤེས་དེ་རྒྱ་གར་ཝ་ར་ཎ་སི་འཕོས་བཙུན་མོ་དམ་པ་མ་ཏི་མ་ཧ་ནི་གི་ལུས་ཞུགས་སོང་ནི། ཡབ་ཡུམ་གྱི་རྟོགས་པ་བརྗོད་པ་མདོར་བསྡུས་པ་དང་འཕོས་ཤིང་ལྷུམས་སུ་ཞུགས་པའི་སྐབས་དེ་དང་། ཡབ་ཡུམ་གྱི་རྟོགས་པ་བརྗོད་པ་མདོར་བསྡུས་པ་དང་ཟེར་ན། ད་རྒྱལ་བོ་མ་ཤོ་ཀ་གི་ཕ་ཟེར་རྒྱུ། རྒྱལ་བོ་ལྷ་ལུང་སྟོབས་ལྡན་གི་ཕ་མ་ཟེར་རྒྱུ། འདི་ཅན་པོ་ར། དེ་འཕྲོ་ད་རྒྱལ་བོ་ཆོས་ཀྱི་དགའ་བ་གི་ཕ་ར། འདི་ཅན་པོ་འདིའི་རྟོགས་བརྗོད་ཀྱི་རྣམ་ཐར་མདོར་བསྡུས་ཙམ་ཟིག་བཤད་ནོ་ར། རྒྱལ་བོ་བཟང་བོ་སྦྱིན་པ་ཚེ་འཕོས་ནས། དེ་ནས་རྣམ་ཤེས་དེ་ཕྱིར་ར་ཨ་མ་གི་ལུས་ཁོག་ག་ཞུགས་ནོ་གི་སྐབས་དེ་དང་བོ་ཚར་ནི་ཡིན་ཟེར་གོ་གི། འདིའི་རྫ་གི་ཟླ་བ་9་ར་ཞག་མ་10་ཐམ་པ་འགོར་རེ། ད་བཙུན་མོ་དམ་པ་མ་ཏི་མ་ཧ་ནས་བུ་ཟིག་མཚན་དང་ལྡན་པ། ད་ལུས་གི་ཤ་མདོག་བཤད་རྒྱུ་ན་མེ་ཏོག་ཀུ་མུ་ད་ལྟར་དུ་དཀར་བོ་ཡིན་ནི། དཔྲལ་བའི་དབྱེས་ཆེ་ཞིང་། དཔྲལ་བའི་དབྱེས་ཆེ་གི་ཟེར་ན། ད་རྫི་མ་ཡན་ཆད་ཀྱི་ཐོད་པ་གི་ཞེང་ཆེ་གི། བཞིན་གྱི་མདངས་གསལ་བ། ད་འཁྲུངས་གི་ནས་ཁ་ངོ་དེ་འཛུམ་མདངས་ལངས་དོ་ནོ། རིག་པ་དེ་མངོན་དུ་གྱུར་དོ་ནོ། འདི་མོ་ཡ་མཚན་ཅན་གི་བུ་ཟིག་འཁྲུངས་དུས། ད་རྒྱལ་བོ་མཆོད་གནས་ཟིག་ག་རྟོགས་པ་རྣམ་པ་བརྒྱད་ལ་མཁས་ནས། བྲམ་ཟེ་སྐར་མ་འོད་ཟེར་རྒྱུ་ཟིག་ནོ། ལྕགས་གཅིག་གི་མཚན་རྟགས་ག་མཁས་གི། བྲམ་ཟེ་དེ་བོས་བཞག་བཞག་གི་རྒྱལ་བོ་གི་བསྟན་ཟིག་ང་དེ་རིང་བུ་ཟིག་སྐྱེས་དོ་ནོ་འདི། ད་མཚན་གྱི་རྟགས་ཚུལ་ལ་བལྟས་ན་ཆི་མོ་ཟིག་རེད། ཁྱོད་དཔེ་གསང་འཛེམ་སྲོལ་མེད་པར། འདིའི་གནས་ལུགས་འདི་དྲང་མོ་ཅིག་ཤོད་ཟེར་དུས། བྲམ་ཟེ་གིས་རྒྱལ་བུ་དེའི་མགོ་ནས་མཇུག་གི་བར་དུ་ལྟ་ཡག་ལྟ་ཡག་ཟེར། ལག་པའི་སོར་མོ་བཅུ་བོ་སྙིང་ཁ་ཐལ་མོ་སྦྱར་རེ། ཤིས་བརྗོད་བཀྲ་ཤིས་པའི་ཚིག་རྟེན་འབྲེལ་ཅན་མང་བོ་བཤད་ནོའི་རྫ་ཐ་ར། བྲམ་ཟེ་སྐར་མ་འོད་གིས་འདི་ཟེར་གི། མེས་པོ་ཀུན་མཁྱེན་མི་ཟད་པ། ལྷ་རྣམས་ཀུན་གྱིས་འདི་བསྔགས། མཚན་དེ་གྲངས་མེད་མཐོང་གྱུར་ཀྱང་། དེ་རིང་ཡ་མཚན་ལྷག་པར་ཆེ། སྲས་འདི་རྒྱལ་པོ་ཁྱོད་ཀྱི་ལྷ། དཀོན་མཆོག་གསུམ་དེས་བསྩལ་བར་ངེས། མིང་ནི་ལྷས་སྦྱིན་ཡབ་ལྷ་མང་། དེའི་སྲས་མཚན་ནི་ལྷས་བསྩལ་ཞེས། ལོ་ནི་90འི་བར་དུ་འཚོ། འོན་ཀྱང་འདི་ལ་བར་ཆད་ཆེ། གལ་ཏེ་བདུད་ཀྱིས་ལོངས་སྤྱོད་ན། མྱུར་དུ་ལུས་འདི་གཞན་དུ་འགྱུར། བྲམ་ཟེ་སྐར་མ་འོད་ཀྱིས་བཤད་རྒྱུ། སྔོན་བྱོན་མཁས་དབང་སྐྱབས་གནས་དཀོན་མཆོག་རྣམ་པ་གསུམ། སྙིང་ནས་གུས་པས་ཕྱག་འཚལ་ལོ། འདི་ལྷ་དང་མི་ཐམས་ཅད་ཀྱི་བསྔགས་པ་བསྟོད་པ་ཡེད་ས་གི་གནས་ཟིག་རེད། ངའི་མཚན་གྱི་རྟགས་ཚུལ་ད་གྱངས་ཁ་མེད་ནོ་གཉིས་ཀྱི་རིག་ནི་རེད་ར། དེ་རིང་གི་རྒྱལ་སྲས་འདི་ད་ངོ་མས་ཁ་ཡག་མ་བྱེད་གི་ཡ་མཚན་ལྷག་པར་ཅིག་ཆེ་གི། བུ་འདི་རྒྱལ་པོ་ཁྱོའི་ལྷ་དཀོན་མཆོག་གསུམ་གིས་ཁྱོ་བསྩལ་ནི་ཟིག་ད་བསྩལ་ནི་ཟིག་ཟེར་དུས་བྱིན་ནི་ཟིག་རེད། དེའི་སྟབས་ཀྱིས་རྒྱལ་པོ་ཁྱོའི་ཕ་གི་མྱིང་ང་ལྷས་སྦྱིན་ཟེར་ནི་རེད། རྒྱལ་པོ་ཁྱོའི་མྱིང་ང་ལྷ་ནང་ཟེར་ནི་རེད། ཁྱེད་ཀྱི་རུས་མྱིང་དེ་ལས་ར་ལྷ་ཡེ་འདུག་ཁྱོའི་བུ་འདི་ཁྱོ་ལྷ་གིས་བསྩལ་ནི་རེད། དེའི་སྟབས་ཀྱིས་རུས་མྱིང་དང་མཐུན་གི། ལྷ་གིས་བསྩལ་ནོ་དང་ཡང་མཐུན་གི། དེས་ན་བུ་འདིའི་མྱིང་ང་ལྷས་བསྩལ་ཟེར་ནི་ཡིན། ཁྱེད་ཀྱི་རུས་མྱིང་ནི་ལྷ་རེད། ཁྱོའི་ཕ་གི་མྱིང་ང་ལྷས་སྦྱིན་ཟེར་ནི་རེད། རྒྱལ་པོ་ཁྱོའི་མྱིང་ང་ལྷ་ནང་ཟེར་ནི་རེད། དེའི་སྟབས་ཀྱིས་བུ་འདིའི་མྱིང་ང་ལྷས་བསྩལ་ཟེར་ནི་ཡིན། འདི་ལྷ་གིས་བསྩལ་ནི་རེད། ལོ་90་ཐམ་པ་འབུད་གྲགས་གོ་ད་ལྕགས་ཀྱི་ཙིག་ཧྲ་གི་ར། འོན་ཀྱང་འདི་བར་ཆད་ཙིག་ག་ད་ངོ་མས་ཆེ་ཟིག་ཡོད་གི། གལ་ཏེ་བདུད་ཀྱི་བར་ཆད་དེ་ཐོན་བཏང་ན། མྱུར་དུ་རྒྱལ་བུ་ཁོང་རིགས་ཀྱི་ལུས་འདི་གཞན་ཟིག་གི་འགྱུར་རྒྱུའི་ཉེན་ཁ་ཆེ་གི་ཟེར་ཟིག་དེ་དུས་རྒྱལ་བོ་ལྷ་ནང་སྟོབས་ལྡན་ཤིན་ཏུ་དགའ་སོང་བས། ཡབ་རྒྱལ་བོ་ལྷ་ནང་སྟོབས་ལྡན་གྱིས་བྲམ་ཟེ་བཤད་ཟིག་དགོས་འདོད་ཐམས་ཅད་འབྱུང་བའི་གནས། ཡིད་བཞིན་ནོར་བུ་རིན་པོ་ཆེ། ང་ཡི་གཙུག་རྒྱན་དཀོན་མཆོག་གསུམ། བུ་ཡང་མགོན་པོ་དེ་ཡིས་བསྩལ། དེ་རིང་ཁོ་བོའི་བསམ་པ་འགྲུབ། འདི་ཅི་དགའ་བའི་ཆ་བས་ན། འདི་མང་ཁྱེད་ཀྱི་དགའ་བ་དེ། འབངས་ཀྱི་མགོན་དུ་ངེས་པར་འགྱུར། ཡབ་རྒྱལ་བོ་གིས་བཤད་རྒྱུ། ང་འདི་གཅིག་དགོས་གི། ང་འདི་གཅིག་བསམ་གི། བསམ་བསམ་འདོད་འདོད་ཐམས་ཅད་པོ་འགྲུབ་འགྱོ་ཆེད་པོའི་གནས་ཆི་ཟིག་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་རེད། ངའི་སྐྱབས་གནས་གཙུག་རྒྱན་དཀོན་མཆོག་གསུམ་པོ་འདི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་རེད། ངའི་བུ་འདི་ཡང་སྐྱབས་མགོན་ཁོང་རིགས་ཀྱིས་ང་བསྩལ་ནི་རེད། བུ་འདི་སྐྱེས་ནས་ངའི་བསམ་པ་བཞིན་དུ་འགྲུབ་སོང་ནི་རེད། བུ་འདི་སྐྱེས་ནས་ངའི་ལུས་སེམས་ཐམས་ཅད་པོ་དགའ་བ་གིས་ཁྱབ་སོང་ནོའི་སྟོབས་ཀྱིས། ངའི་བུ་འདིའི་མྱིང་ང་ཆོས་ཀྱི་དགའ་བ་ཟེར་ནི་ཡིན། འདི་འབངས་འགྲོ་བ་ཐམས་ཅད་ཀྱི་སྐྱབས་མགོན་ཟིག་གི་ལོག་རྒྱུ་ངོ་མ་ཡིན་ཟེར་ནས་ཡབ་རྒྱལ་བོ་གིས་ཡང་མྱིང་ཟིག་བཏགས་བཏང་ཟིག། དེ་དུས་ཡུམ་འཕགས་མ་མ་ཏི་མ་ཧ་ནི་གིས། རྒྱལ་བུ་བོང་ཐོག་བཟུང་བའི་བསྡད་བཞག་ཡང་ཨ་མ་གི་འདག་སོང་ནི། འཇིག་རྟེན་ལྷས་ཀྱང་གཏེར་ནས་ཤེས་པའི། ནོར་དང་བུ་དང་ཚེ་དཔལ་ཙམ། འགྲུབ་ལ་ཡ་མཚན་ཅི་ཞིག་ཆེ། གཏན་བདེའི་གོ་འཕང་མཆོག་སྩོལ་བ། འཕགས་པ་དཀོན་མཆོག་རྣམ་གསུམ་སྟེ། ཨ་མ་གི་གསུང་རྒྱུ། འཇིག་རྟེན་པའི་ལྷ། གཞི་བདག་ར་འདི་མོ་འདི་ར་སྟེར་ཐུབ་ནོ། ཕྱི་མ་གི་མགོན་སྐྱོབ་མི་ཉན་ནོ། འཇིག་རྟེན་པའི་ལྷ་གི་ར་ཕན་བཏགས་ན་བ་ནོ། ནོམ་པ་བྱིན་ནོ་ར་བུ་བྱིན་ནོ། ཚེ་གཅིག་གི་དཔལ་འབྱོར་ཙམ་ཟིག་འགྲུབ་ནོ་འདི་ཡ་མཚན་ཆེ་རྒྱུ་ཅང་ཡོད་ནོ་མ་རེད། ཡ་མཚན་ཆེ་རྒྱུ་གང་ན་ཡོད་ནི་རེད། གཏན་དུ་བདེ་བའི་འཁོར་བ་ལས་སྒྲོལ་བའི་ཐར་བའི་གོ་འཕང་གནང་ནོ་གི་འཕགས་པ་དཀོན་མཆོག་རྣམ་གསུམ་གི་ཐུགས་རྗེ་འདི་ད། ད་བཤད་ན་བརྗོད་ཀྱིས་མི་ལང་བ་མཐའ་མི་རྫོགས་པ་ཟིག་ཡིན་ནི་རེད། དེ་ཡིན་ན་ཨ་མྱེས་ཀྱི་བུ་འདི་ཡང་། ས་བོན་ལ་འབྲས་བུ་གྲུབ་པ་ལྟར་དུ། སྐྱབས་གནས་དཀོན་མཆོག་གསུམ་གྱི་ཐུགས་རྗེ་གིས། ད་ཨ་མྱེས་ཀྱི་བུ་འདི་འཁྲུངས་ནི་རེད། འདི་འཁྲུངས་རྒྱུའི་རྒྱུ་རྐྱེན་ཆི་ཟིག་རེད། དགེ་འདུན་ལ་བསྙེན་བཀུར་ཡེད་ནོ་ར་དཀོན་མཆོག་ག་མཆོད་པ་འབུལ་ནོའི་ཕྱིར་དུ། ཨ་མྱེས་ཀྱི་བུ་འདི་འཁྲུངས་ནི་ཡིན་ནོའི་སྟོབས་ཀྱིས། མོའི་འདིའི་མྱིང་ང་ལྷས་བཙས་དགེ་འདུན་འབངས་ཟེར་ནི་ཡིན་ཏེ་མྱིང་ཟིག་མོས་སྟེར་ར་སོང་ནས་ཨ་མ་གིས་ཡང་མྱིང་ཟིག་བཏགས་བཏང་ཟིག་ད་གང་ལྟར་ན། བྲམ་ཟེ་གི་མྱིང་ང་ལྷས་བཙས་ཟེར་ཟིག་ཕ་གིས་ཆོས་ཀྱི་དགའ་བ་ཟེར་ཟིག་ཨ་མ་གིས་དགེ་འདུན་འབངས་ཟེར་ཟིག་ད་སངས་རྒྱས་ཆོས་དང་དགེ་འདུན་གསུམ་པོ་དཀོན་མཆོག་གསུམ་གི་མཚན་རེད། དེ་ཡིན་དང་ན། རྒྱལ་བུ་ཆོས་ཀྱི་དགའ་བ་དེ། ད་བྲམ་ཟེ་ར་ཕ་ར་མ་གསུམ་པོའི་རིམ་པ་བཞིན་དུ་དཀོན་མཆོག་གསུམ་གི་མཚན་བརྗོད་བཏང་ནོ་དེ་རེད། ད་ལྟ་ཕྱིན་ཆད་ཨུ་ཆོས་བཤད་དུས་ཡབ་རྒྱལ་པོ་གི་མྱིང་བཏགས་ནོ་ཆོས་ཀྱི་དགའ་བ་ཟེར་རྒྱུ་འདི་ལྟར་གི་འབོད་རྒྱུ་ཡིན་གོ། ཨ་མ་གིས་དེ་གསུངས་བས། རྒྱལ་བུ་བོང་ཐོག་ག་བླངས་བས། རྒྱལ་པོ་ཡབ་ཡུམ་གཉིས་ཀ་ད་དད་པ་ཆེ་ནོ་ར། དཀོན་མཆོག་གསུམ་གི་ཐུགས་རྗེ་གིས་མངོན་སུམ་དུ་བུ་ཟིག་གནང་བཏང་ནོ་བྲམ་ཟེ་མཚན་རྟགས་མཁན་པོ་ཟོ་ཡིད་ཆེས་ཡ་མཚར་སོང་ཟིག་དེ་ནས་ངས་ད་ཅི་བཤད་ནོ་ལྟར། རྒྱལ་པོ་ལྷ་ནང་སྟོབས་ལྡན་ན་བཙུན་མོ་གསུམ་ཡོད་ནོའི་ནང་གི་བཙུན་མོ་ངེས་ལེགས་མ་ཟེར་རྒྱུ་དེ། ད་རྒྱལ་བུ་ཆོས་ཀྱི་དགའ་བ་སྙོར་ནོ་ཡིན་ལེ། མངར་གསུམ་གི་ཟ་མ་བྱིན་ནས། ད་ཡར་སྐྱེས་སང་ལག་ཆགས་གི། ཆུང་དུས་གི་ནས་དཀོན་མཆོག་གསུམ་གི་རྟེན། ད་དཔེ་ཆ་ཟེར་རྒྱུ་སྐུ་འདྲ་ཟེར་རྒྱུ་མཆོད་རྟེན་ཟེར་རྒྱུ་དེ་མོ་གི་རིགས། གང་རིག་ན་དབུ་གུར་རེ་གུས་པ་གི་རྣམ་འགྱུར་ཡིན་ནོ། སྐྱེ་བོ་སེམས་ཅན་སུ་ཟིག་རིག་ན་ཞལ་ངོ་འཛུམ་ལངས་ཡིན་འདུག་རྒྱུ་མ་གཏོགས་དུས་ནམ་ཡང་ངུ་རྒྱུ་མེད་ནོ། བག་མེད་པའི་བྱིས་པའི་སྤྱོད་ལམ་མཐའ་དག་དང་ཁ་བྲལ་དོ་ནི་ཟིག་རེད། བག་མེད་པའི་བྱིས་པའི་སྤྱོད་པ་ཟེར་ན་ཞ་ཡི་ཆུང་ཆུང་ཡིན་དུས་ད་ངོ་ཚ་རྒྱུ་མི་ཆེ་གི། དེ་གཅིག་བཏང་ན་སྙིང་བཏང་ན་གང་གི་ཡིན་ན་འདང་རྒྱག་མེད་ནི་སྐབས་རེ་ར། ཆུང་དུས་གི་ནས་བག་ཡོད་ཚུལ་ལྡན་ཡིན་ནོ་རང་ལུས་རང་གིས་སྲུང་ཐུབ་ནོ། འདི་མོ་ཟིག་འཇིག་གི་ཕལ་བའི་བྱ་སྤྱོད་དྲ་ཁ་བྲལ་དོ་ནི་ཟིག་རེད་ཟེར་གོ་གི། ད་འདི་ལས་ར་རྒྱལ་བུ་ཆོས་ཀྱི་དགའ་བ་རེད། རྒྱལ་བོ་ལྷ་ནང་སྟོབས་ལྡན་གི་བུ་རེད། འདི་ཨུ་ཆོས་བཤད་བཏང་ཟིག་ད་ཤེས་གི་རེད། ཡང་གཞན་ཟིག་བཤད་རྒྱུ་རེད་གོ། ད་རྒྱལ་ཁབ་གཅིག་རེད་ར། རྒྱལ་བུ་ཆོས་ཀྱི་དགའ་བ་འདི་མ་འཁྲུངས་གོང་གི་ལོ་5་གི་སྔོན་ན། རྒྱལ་བོ་ལྷ་ནང་སྟོབས་ལྡན་གི་སྐུ་མདུན་ན་བློན་པོ་སྟོང་དཔོན་ཡམ་ཤེས་ཟེར་རྒྱུ་ཟིག་ནོ་དེ་ཡང་བུ་ཟིག་ཡོད་གི། བུ་དེ་ཆི་མོ་ཟིག་རེད་ཟེར་ན། གཅིག་གཅིག་གི་གཟུགས་མཛེས་ནས་ཞ་ཡི་ཡག་པ་ཟིག་ད་མཚན་འདྲ་ལུས་ཀྱི་རྟགས་ཚུལ་ཐམས་ཅད་ལ་བལྟས་ན་གཅིག་གཅིག་གི་ངན་པ་བཙོག་པ་ཟིག་མྱིང་ང་ལང་ཀ་ཨ་ན་ཟེར་ནི། འདི་རྒྱལ་བོའི་སྐུ་མདུན་གྱི་བློན་པོ་སྟོང་དཔོན་ཡམ་ཤེས་ཟེར་རྒྱུ་དེ། དུ་བ་བཟང་ང་སྐྱེས་དོ་ནོ་བར། ད་ཆོས་ཀྱི་དགའ་བ་བལྟས་ན་ལོ་5་གི་ཆེ་གི་མོ། རྒྱལ་བོ་ཆོས་ཀྱི་དགའ་བ་གི་གསུང་དང་ཁ་བཅག་དུས་ཐ་སོ་ཁོང་རིག་གི་འདུག་སོང་ཟིག་ཨོཾ་མ་ཎི་པདྨེ་ཧཱུྃ། པོ་ཏ་ལ་ཡི་རྩེ་མོ་ནས། མགོན་མེད་འགྲོ་ལ་རྟག་ཏུ་གཟིགས། དཀོན་མཆོག་རིན་ཆེན་ཀུན་གྱི་དངོས། འཕགས་པ་སྤྱན་རས་གཟིགས་ལ་འདུད་གསུངས་ནི། ད་པོ་ཏ་ལ་ཟེར་གོ་ནོ་འཕགས་པ་ཐུགས་རྗེ་ཆེན་པོའི་གྲོང་ཁྱེར་གྱི་ཕོ་བྲང་རེད། དེའི་ཕོ་བྲང་གི་རྩེ་མོ་ནས་ཐར་ར། ད་མགོན་མེད་ནོ་ར་སྐྱབས་མེད་ནོའི་མགོ་འཁོར་གི་ཁམས་གསུམ་འཁོར་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་དུས་རྒྱུན་དུ་གཡེལ་བ་མེད་པར་ཐུགས་རྗེས་གཟིགས་ཟེར་ནི། སྐྱབས་གནས་དཀོན་མཆོག་རིན་པོ་ཆེ་ཐམས་ཅད་གཅིག་ཏུ་བསྡུས་པའི་བདག་ཉིད་ཁུར་མ་ཟིག་ཡིན་དང་ནོ། འཕགས་པ་སྤྱན་རས་གཟིགས་ཀྱི་ཞབས་ལ་གུས་པས་ཕྱག་འཚལ་ལོ་ཟེར་ནས། རྒྱལ་བུ་ཆོས་ཀྱི་དགའ་བ་གིས་འཕགས་མཆོག་ཐུགས་རྗེ་ཆེན་པོ་གསོལ་བ་འདེབས་གོ་ནོ། ཨ་མ་མ་ཏི་མ་ཧ་ནི་གིས་གོ་བས། ཨ་མ་ཐུགས་ལྷག་པར་དུ་དགའ་ཡི་བསྡད་བཞག་གིན། ཨ་མ་གིས་རྒྱལ་བུ་ཆོས་ཀྱི་དགའ་བ་འདུག་སོང་ཟིག་ལས་ཀྱི་སྡོང་བོ་ཆེ་ཕྲ་ཡང་། དམའ་བའི་འདབ་མ་རྒྱས་པ་ཁྱོད། དྲིས་པའི་གཏམ་ལན་དྲང་བོར་སྨྲོས། ཁྱོད་སྔོན་ནས་ནི་གང་ནས་འོང་། ལྷ་ནི་གང་ཡིན་གང་གི་རིགས། ཨ་མ་གིས་གསུང་རྒྱུ་ཆི་ཟིག་ཟེར་གོ་གི། རྒྱལ་བུ་ཆོས་ཀྱི་དགའ་བ། ཁྱོའི་ལུས་ཚད་འདི་སྡོང་བོ་ཟིག་ག་ཆ་འཇོག་བྱས་ན། ད་བོ་ཆུང་ནོའི་ནང་གི་ཆུང་གི་ས་ཐོག་གི་ཡར་ར་བུད་འགྲོ་རེད། ཁྱོའི་ཁ་ནང་གི་ཚིག་བཤད་གོ་ནོ་འདི་སྡོང་བོ་གི་ར་ལག་ཆག་འཇོག་རྒྱུ་ན་ས་སྟེང་མ་ལུས་པ་ཡོངས་སུ་ཁྱབ་སྡོད་ག་ལྟ་བུ་བཤད་གི། ཨ་མ་གིས་ཁྱོད་གཏམ་ཟིག་འདྲི། ཁྱོས་གཏམ་ལན་དྲང་མོ་ཤོད། ཁྱོད་སྔ་ན་གནས་གང་གི་ཡོང་ནི་ཡིན། ཁྱོད་ལྷ་ཆི་ཟིག་གི་རིགས་ཡིན། ད་ཁྱོད་སུའི་རྣམ་ཤེས་ཡིན། ཁྱོད་གང་གི་ཡོང་ནི་ཡིན། གཅམ་བུས་གཏམ་དེ་དྲིས་ནི། དེ་དུས་རྒྱལ་བུ་ཆོས་ཀྱི་དགའ་བ་གིས། ཕྱག་གཉིས་ཀ་བྲང་ཁ་ཐལ་མོ་སྦྱར་ཡེ་དབུ་སྒུར་རེ་བསྡད་བཞག་ཨ་མ་ཡ་ར་འདི་ཞུས་ཟིག། སྔོན་ཚེ་སྤྲང་བོར་མེད་བ་ག་ལས། སྔོན་དུས་རྟེན་བཟང་ཡང་ཡང་ཐོབ། དམ་པའི་ཆོས་ཀྱང་ལན་མང་ཐོས། དང་ཡང་གནས་ལུགས་དྲང་བོར་གསོལ། སྐྱེ་བ་འདི་ཡི་གོང་ཉིད་དུ། ལྷོ་ཕྱོགས་གྲོང་ཁྱེར་ཆེན་པོ་ན། རྒྱལ་རིགས་བཟང་བོ་རྒྱུན་པར་འབོད། དེའི་གོང་ཤར་ཕྱོགས་ས་བོར་དུ། བདག་མིང་ཆོས་ཀྱི་དད་པར་གྲགས། ལྷ་ནི་དཀོན་མཆོག་རིན་ཆེན་གསུམ། དེ་ལ་དད་པའི་རིགས་སུ་སྐྱེས། རྒྱལ་བུ་ཆོས་ཀྱི་དགའ་བ་གིས་གསུངས་རྒྱུ། ངའི་སྐྱེ་བ་སྔོན་ཚེ་ཐམས་ཅད་པོ་མ་གསང་བ་དྲང་མོ་བཤད་ན། ང་སྔོན་དུས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་གི་ལུས་རྟེན་བཟང་བོ་འདི་མོ་ཡང་ཡང་ལག་ཐོབ་ནི་ཟིག་ཡིན། དེ་མ་ཟད་དྲ་སྐྱེ་བ་ར་ཚེ་རབས་ཐམས་ཅད་དུ་དམ་པའི་ཆོས་ལན་མང་བོ་རྣ་ནང་གོ་མྱོང་ནི་ཟིག་ཡིན། དང་ཡང་གནས་ལུགས་དྲང་མོ་བཤད་རྒྱུ་ན་ང་སྐྱེ་བ་འདིའི་གོང་མ་བོ་ལྷོ་ཕྱོགས་གྲོང་ཁྱེར་ཆེན་པོའི་ནང་གི་རྒྱལ་རིགས་བཟང་བོ་སྦྱིན་པ་ཟེར་གོ་ནོའི་སྐྱེ་བ་ཡིན། དེའི་སྔོན་མ་ཟིག་ག་ཤར་ཕྱོགས་ས་ཧོར་གི་ཡུལ་གི་རྒྱལ་བུ་ཆོས་ཀྱི་དད་པ་ཟེར་རྒྱུ་ཟིག་གི་སྐྱེ་བ་ར་བླངས་མྱོང་། སྐྱེ་བ་ར་ཚེ་རབས་ཐམས་ཅད་དུ་ལྷ་དཀོན་མཆོག་རིན་ཆེན་གསུམ་མ་དད་པའི་རིགས་སུ་སྐྱེས་སྡོད་ནི་བུ་ཟིག་ཡིན་ཟེར་ཟིག། ད་ཨ་མ་མ་ཏ་མ་ནི་དུ་ཐུགས་ཤིན་ཏུ་དགྱེས་སོང་ཟིག། ཡང་གནས་ཚུལ་གཞན་པ་ཟིག་ག། རྒྱལ་བུ་ཆོས་ཀྱི་དགའ་བ་ཁོང་རིགས་ར་སྔུན་ནས་རྒྱལ་བ་དང་རིགས་མཉམ་པར་གྲགས་པའི་སྔུན་ན་རྒྱལ་རྒྱུད་ཟིག་རེད་ར་ད་སྐབས་བློན་པོ་གི་ལོག་སྡོད་ནས། དབང་འཛིན་པ་གཙོ་བོའི་རྒྱབ་ན་ཡོད་ནས་རྒྱལ་བོ་ལྷ་ནང་སྟོབས་ལྡན་གྱི་སྐུ་མདུན་ན་ཆེ་བློན་དབྱར་ཚུལ་ཟེར་རྒྱུ་ཟིག་ཡོད་གི། དེ་ཡང་བུ་ཟིག་ཡོད་ནི། དེའི་བུ་དེ་ཆི་མོ་ཟིག་རེད། མིག་ཟླུམ་ཞིང་། མིག་ཟླུམ་ཞིང་ཟེར་ན་ད་མྱིག་རི་ལི་མ་ཀོར་ཀོར་དེ་མོ་ཟིག་རེད་གོ། ཁ་ནང་ན་མཆེ་བ་ཡོད་ནི། མགོ་གི་སྐྲ་ཡོངས་རྫོགས་གི་མདོག་ག་དམར་སེར་ཡིན་ནི། སྐད་ཆ་བཤད་ན། མྱི་དག་ནང་གི་ཙིག་ཟིག་འཚེར་སྐད་ན་འདྲ་ཆགས་ནི། ཁ་ངོ་གི་མདོག་ག་བཤད་ན་དམར་བོ་གི་ནང་སྨུག་རྩི་ཆགས་སྡོད་ནི། འདི་མོ་ཡིད་དུ་འོང་ཞིང་བྱ་བ་སྤྱོད་པ་ཟིག་ལས་ལས་ཐམས་ཅད་པོ་ངོ་མཚར་ཡ་མཚན་ཅན་དག་དག་ལས་ནི། འདི་མོ་གི་བློན་པོ་གཞོན་ནུ་ཆུང་ཆུང་ཟིག་ག། འདི་ལོ་18་ལ་བུད་འདུག་གི། མྱིང་ང་ཡེ་ཤེས་འཛིན་ཟེར་ནི། འདི་ཕ་གི་མྱིང་ང་དབྱར་ཚུལ་ཟེར་ནི་རེད་མོ། ཡེ་ཤེས་འཛིན་ཟེར་རྒྱུ་འདི་ལ་ཁ། ད་རྒྱལ་བོའི་བུ་རྒྱལ་བུ་ཆོས་ཀྱི་དགའ་བ་གཅིག་གཅིག་ཟིག་ད་ཐུགས་དགའ་གི། ཆུང་དུས་གི་ནས་གཉིས་ཀ་ལྷན་ཅིག་ཏུ་རྩེས་ནས་ལྷན་ཅིག་ཏུ་བཞུགས་གི། ཙི་གེ་ཟིག་གཉིས་ཀ་ཁ་བྲལ་སོང་ན་གཅིག་གིས་གཅིག་གོ་བཙལ་ཡི། ད་གི་ཡེ་ཤེས་འཛིན་ཟེར་གོ་ནོ་ལོ་18་ཅན་པོ་འདིས། རྒྱལ་བུ་ཆོས་ཀྱི་དགའ་བ་ར་རྒྱལ་བུའི་མ་ཡུམ་གཉིས་ཀ་ཤིན་ཏུ་དད་པ་ཆེ་ནི་རེད། ཆུང་དུས་གི་ནས་རྒྱལ་བུ་གཞོན་ནུ་དགའ་བ་རྒྱལ་བུ་ཁུར་རེ། ད་བསྙེན་བཀུར་རེ་ལས་ལག་ཆགས་གོ་གི། ཡབ་རྒྱལ་བོ་ལྷ་ནང་སྟོབས་ལྡན་གྱི་སྐུ་མདུན་ན། བློན་པོ་སྟོང་དཔོན་ཡམ་ཤེས་ཟེར་རྒྱུ་ཟིག་ཡོད་ནོ། ད་མི་ཁྱིམ་སྟོང་ཕྲག་ཟིག་གི་གཙོ་བོ་རེད། རྒྱལ་བོ་ལྷ་ནང་སྟོབས་ལྡན་གྱི་ཆུང་དུས་ཀྱི་རྩེད་རོགས་རེད། ད་མཁའ་འཁོར་མང་ནི་རེད། ཉེ་བཞི་རྩ་ལག་མང་ནི་རེད། རྒྱུ་ནོར་ལོངས་སྤྱོད་ངར་ནི་རེད། ཕུན་སུམ་ཚོགས་པའི་སྟོབས་འབྱོར་ཆེ་ནི་རེད། ད་དབང་ཆ་ཟིག་ཆེ་ནོ་བཤད་ན། རྒྱ་གར་ཝཱ་ར་ཎ་སིའི་རྒྱལ་ཁབ་ཀྱི་རྒྱལ་བོ་གཉིས་པ་ལྟ་བུ་ཟིག་རེད། འདི་ཡིན་རྒྱུ་སུ་རེད་ཟེར་ན། ད་ཤི་ཨེ་ཅུའི་སྔུན་ན་བཤད་རྒྱུ། རྒྱལ་བོའི་སྐུ་མདུན་གྱི་བློན་པོ་ཟིག་ག་བུ་ལང་ཀ་ཨ་ན་ཟེར་རྒྱུ་ཟིག་སྐྱེས་འདུག་གི་ཟེར་གོ་ནོ་དེའི་ཕ་རེད། འདིའི་མྱིང་སྟོང་དཔོན་ཡམ་ཤེས་ཟེར་གོ་ནོ་དེ་རེད། འདིས་འདང་ཟིག་རྒྱབ་བའི་ཁོག་པ་ཤར་གོ་གི། ང་ཆུང་དུས་རྒྱལ་བོ་ལྷ་ནང་སྟོབས་ལྡན་གྱི་རྩེད་རོགས་རེད། ཆེ་དུས་ད་བློན་པོ་རེད། ད་ལོ་ཡར་རྒྱབ་དུས་ང་རྒྱལ་བོ་གི་ཡུལ་ལ་འགྱོ་ནོ། ང་ལག་དབང་ཆ་ཆེན་པོ་འདི་མོ་ཟིག་ཡོང་འདུག་གི། ད་ང་བུ་ཟིག་ཡོད་ནོ་འདི། ད་མྱིང་ང་ལང་ཀ་ཨ་ན་ཟེར་ནི་རེད་ལེ་ར། ལོ་5་བུད་འདུག་གི། ད་ལྟ་ཆུང་དུས་གི་ནས་རྒྱལ་བོ་ཆོས་ཀྱི་དགའ་བ་ཆུང་འདྲིས་ཡེ་འགྱོ་གི་ཞིག་གི། གཉིས་ཀ་རྩེད་རོགས་ཡེ་ལས་ཅིག་ལོབ་གི་མ་ཞིག་ན། དབྱར་ཚུལ་གི་བུ་ལོ་18་ཅན་པོ་གན་གི་སྟེང་ང་། རྒྱལ་བོ་ཆོས་ཀྱི་དགའ་བ་གཅིག་གཅིག་ཟིག་ཐུགས་དགའ་གི། དེ་ཡིན་ན་ལག་ཆགས་ནས་སྐབས་ངའི་གཞོན་ནུའི་ལག་དབང་ཆ་ཡོང་རྒྱུ་མ་རེད་བསམ་མས། བློན་པོ་སྟོང་དཔོན་ཡམ་ཤེས་ཟེར་རྒྱུ་དེ་རྒྱལ་བོ་ལྷ་ནང་སྟོབས་ལྡན་གྱི་སྐུ་མདུན་ན་སོང་བས། གུས་པ་གི་རྣམ་འགྱུར་དང་བཅས་ནས་ཡར་ཕྱག་འཚལ་དུས། རྒྱལ་བོ་ལྷ་ནང་སྟོབས་ལྡན་བློན་པོ་སྟོང་དཔོན་ཟེར་རྒྱུ་དེའི་ལག་ག་གཅིག་གཅིག་ཟིག་དགའ་གི། ཡ་ཡ་ཡ་སྟོང་དཔོན་ཁྱོད་ཐོན་བཏང་ནས། ལགས་སོ་ལགས་སོ། ཁྱོད་དོན་དག་ཟིག་ཡོད་རྒྱུ་རེད། ཆི་ཟིག་གི་དོན་དག་ཡོང་ནས་ཟེར་དུས། བློན་པོ་སྟོང་དཔོན་ཡམ་ཤེས་གིས་བཤད་ཚིག། ང་རྒྱལ་བོ་རིན་པོ་ཆེ་ཁྱེད་ཀ་ཕྱག་ཟིག་འཚལ་གི་ཡོང་ནས་ར། ཞོར་གི་དོན་ཟིག་ར་ཙི་ཙི་ཟིག་བཤད་རྒྱུ་ཡོད། རྒྱལ་བོ་གི་ཡ་དོན་དག་ཆི་ཟིག་ཡོད་གི་ཅིག་ཤོད་དྲ། ཟེར་དུས་བློན་པོ་སྟོང་དཔོན་གི་ལགས་སོ། ཁྱེད་ཀི་ང་ཕྱིར་ར་ལོན་ཡག་པ་ཟིག་ཅིག་གསུང་དགོ་ནི། ཁྱེད་ཀ་བུ་ཁུར་ཟིག་ཡོད་ནོ་རྒྱལ་བོ་ཆེས་ཀྱི་དགའ་བར། འདི་མཚན་གི་རྟགས་ཚད་དྲ་ཁོང་རིག་གི་སྤྱོད་ལམ། བྱ་བ་ཐམས་ཅད་ལ་བལྟས་ན་ངོ་མཚར་ཅན། ཁྱོད་ཧ་ཤུའི་བུ་གི་འཛིན་ཐུབ་ནི་རིགས་ཟིག་ཡིན་ནོ་ངོ་མ་ཡིན་ན། འདི་ཆུང་དུས་གི་ནས་གྲོགས་པོ་བློན་པོ་ཟིག་ག་ཁོང་རིག་གི་བློ་གཏད་ས་ཟིག་ངོ་མ་དགོ་འདུག་གི་མོ། དེ་ཡིན་ན་བློན་པོ་དབྱར་ཚུལ་གི་བུ་ལོ་18་ཅན་པོ་ཡེ་ཤེས་འཛིན་ཟེར་རྒྱུ་གན་གི་སྟེང་ང་། རྒྱལ་བོ་དགའ་གི་ཡོད་གི་ར། འོན་ཀྱང་དགའ་མ་དགའ་མེད་གི། ཀ་ཀ་མོ་གསུམ་པོ་ནན་ར། མགོ་གི་སྐྲ་ཡོངས་རྫོགས་དམར་སེར་ཡིན་ནི། ཁ་ནང་ན་མཆེ་བ་ཡོད་ནི། མཚན་ལྟས་ངན་པ་ཅན་ཟིག་རེད་མོ། ན་ཚོད་དྲ་རྒྱལ་བོས་བལྟས་ན་རྒན་པ་རེད་མོ། ལོ་18་ཙམ་འདྲ་ཟིག་བུད་འདུག་དེ་བལྟས་ན། ང་བློན་པོ་སྟོང་དཔོན་ཡམ་ཤེས་ཆུང་དུས་ཁྱེད་ཀྱི་རྩེ་རོགས་རེད། ཆེ་དུས་ཁྱེད་ཀྱི་བློན་པོ་རེད། ངི་བཟང་ངན་ཆི་མོ་ཟིག་ཡིན་ན་བཤད་གི་མི་འདུག་ཁྱེད་ཀྱི་ཐུགས་ན་ཡོད་གི། ད་སྐབས་ཁོ་བུ་ཟིག་ཡོད་ནོ། ང་བལྟས་ན་ཡོན་ཏན་ཡོད་ནོ། བཤད་ན་མཁས་ནོ། གཟུགས་ཡག་ནོ། སྒྱུ་རྩལ་ཐམས་ཅད་ལ་བྱང་འདོད་ནི་བུ་ཟིག་ཡིན་འདྲ་ར། རྒྱལ་བོ་ཆེས་ཀྱི་དགའ་བ་གི་བློན་པོའི་ཐོག་མ་གི་མྱིང་བཏགས་གི། ཁོང་རིག་གི་སྐུ་མདུན་གི་རྩེ་རོགས་ཡེ་གི་ཞིག་བཏང་ན་ཨེ་ཆོག་གི་ཟེར་ཡ་ར་ཅིག་དྲིས་དུས། རྒྱལ་བོ་ལྷ་ནང་སྟོབས་ལྡན་གི་ཕྱིར་ར་འདི་གསུངས་ཟིག་ཡ། ཧྲ་གི་ཧྲ་གི། སྟོང་དཔོན་ཆེན་པོ། ཁྱོད་དེ་མོ་བུ་ཟིག་ག་ཧ་གི་ཡན་ཟིག་སྐྱེས་དོ་ན། ངོ་མས་ང་དགའ་ནི་ཡིན། ངི་བུ་གཞོན་ནུ་ཆེས་ཀྱི་དགའ་བ་འདི། ང་ཧ་བུ་གཉིས་ཀ་ཡོན་ཏན་འགྲན་རྩོད་ལས་རྒྱུ་གང་ན་ཡོད། ང་ལྷ་དཀོན་མཆོག་གསུམ་གི་མངོན་སུམ་དུ་གནང་ནོ་གི་བུ་རེད། དེའི་སྟབས་ཀྱི་བློན་པོ་ཟིག་འཇོག་རྒྱུ་འདི། བྱ་བ་ཐམས་ཅད་ཀྱི་ནང་གི་ཐོག་མ་རེད། བྱ་བ་འདི་གཟབ་གཟབ་རེ་ལས་དགོས་མ་གཏོགས་རང་སྣང་གང་ཤར་རེ་བསྒྲུབ་ན་འཆུག་འགྱོ། ངས་ནང་ཁ་བཙུན་མོ་དམ་པ་ཅིག་དྲིས་བཏང་བ། ཁྱོའི་བུ་འདི་བློན་པོ་གི་ཐོག་མ་བཞག་བཏང་ན་ཆོག་གོ་ཟེར་བཏང་ན་ངི་ཆོ་ནང་ཁ་ལོན་སྟེར་ར་ཟེར་ཟིག་བློན་པོ་སྟོང་དཔོན་ཟེར་རྒྱུ་སེམས་མ། རྒྱལ་བོ་གི་བཙུན་མོ་གཅིག་དྲིས་ད་ཟེར་དུས། བཙུན་མོ་ངི་ལ་ཁ་མི་དགའ་ནི་རེད། ངེས་པར་དུ་བ་ར་གེགས་བར་ཆད་ཟིག་རྩོམ་ནི་རེད་བསམ་མས། ཡང་བློན་པོ་གི་ཕྱིར་ར་རྒྱལ་བོ་ཅུང་ཟད་གསན་དུ་གསོལ། འཇིག་རྟེན་གྱི་ཁམས་འདི་ན། སྐྱེས་པ་ཟིག་བུད་མེད་ཨ་ཡིག་གི་དབང་དུ་སོང་དོ་ནོ་དེ་ཤིན་ཏུ་ཐ་ཤལ་བ། སེམས་ཅན་གཞན་གྱི་སྨད་པ་ཡི་སོ་ར། ཁ་ཡ་ན་རྫ་གི་བྱ་བ་སོང་ན་རྩེ་གཅིག་ལས་རྒྱུ་གི་གནས་རེད། སྔོན་ཆད་ཡིན་ན། ཁྱོད་རྒྱལ་བོའི་བྱ་བ་ཐམས་ཅད་པོ་མདུན་གྱི་གྲོས་ལ་དབང་བའི་བློན་ཆེན་ཐམས་ཅད་དྲ་ལྷན་ཅིག་ཏུ་ཐག་བཅད་ལས་ཕེབས་ནི་རེད་མོ། ད་སྐབས་དོན་དག་ཆུང་ཆུང་། ངོ་མས་བཤད་ན་རྒྱལ་བོའི་རྩེ་རོགས་ཟིག་འཇོག་རྒྱུ་ར་བཙུན་མོ་གཅིག་འདྲི་དགོས་གི་ཟེར་ན། ཁྱོའི་ཡབ་གོང་མ་གོང་མ་ཐམས་ཅད་ཀྱི་རྒྱལ་སྲིད་སྐྱོང་ཡོང་ནི་ར་བཙུན་མོ་དྲིས་གི་དྲིས་གི་བྱ་བ་ལས་བཏང་ནི་གོ་རྒྱུ་མེད་གི། རྒྱལ་ཁབ་གཞན་པ་གི་གོ་ན་ར། རྒྱལ་བོ་ལྷ་ནང་སྟོབས་ལྡན་གི་བློ་རིག་པ་ཟིག་ཡོད་ཚུལ་བཙུན་མོ་དྲིས་གི་དྲིས་གི་རྒྱལ་ཁབ་སྐྱོང་གོ་ནི་ར་ཟེར་ན་འདི་ངོ་ཚ་ཆེ་ཟིག་ཨེ་རེད་གོ། ཟེར་དུས་རྒྱལ་བོ་ཁིར་ག་ཡང་ངོ་མ་ངོ་ཚ་ནི་ཟིག་གི་ལོག་གི། དེའི་ལ་ཀ་སྟོང་དཔོན་ན་དབང་ཆེ་ནི་ར་རིག་པ་ཆེ་ནི་ར་ཡར་བཤད་མར་བཤད་ལས་རྒྱལ་བོ་གི་ངོ་ལྡོག་མ་ཐུབ་བ། སྟོང་དཔོན་ཆེན་པོ་བདེན་རྒྱུ་ངོ་མ་བདེན་གི། དེས་ན་རྒྱུ་སྐར་བཟང་བོ་ཉི་མ་ཡག་པ་ཟིག་ག་ཐོན་དུས། ད་བློན་པོ་འཇོག་རྒྱུ་ཡེ་གཏོང་བ་ཟེར་ནས། རྒྱལ་བོའི་ཁ་ནང་གི་ཚིག་དེ་ཤོར་སོང་ཟིག་བློན་པོ་སྟོང་དཔོན་ཡམ་ཤེས་སེམས་བདེ་མོ་ཡེ་ལས་ཕྱིར་ར་ཐོན་བཏང་ནི། འདིའི་སྐབས་འདི། ཚིག་དེ་ཁ་ནང་གི་ཤོར་སོང་ནོ། ཡུམ་འཕགས་མ་མ་ཏི་མ་ཧ་ནི་གི་མཁྱེན་ནས། རྒྱལ་བོའི་སྐུ་མདུན་ན་ཐོན་བཏང་ཟིག་མ་ཏི་མ་ཧ་ནི་དེ་སྔོན་ཡིན་ན། རྒྱལ་བོའི་སྐུ་མདུན་ན་ཡོང་དུས་ཞལ་ངོ་གི་འཛུམ་མདངས་དེ་ཚེས་པ་15འི་ཟླ་བ་ཉ་གང་དོ་ཀ་ལྟ་བུ་ཟིག་ཡིན་འདྲ་ར། དེའི་ཉིན་ཁར་ངོ་ཤོར་སོང་ནོ་ཤོར་སོང་ནོ། ངོ་མས་སྙིང་བོར་སོང་ཁ་ན་རི་ཟིག་གིས་ཐོན་བཏང་ད། དེ་དུས་རྒྱལ་བོ་གི་ཟེར་ནས་ལྷ་མོ། ཁྱོད་རྒྱལ་ཁབ་འདི་ཡོང་བས་ངི་བཙུན་མོ་དབང་བསྐུར་གི་ནས་བཟུང་སྟེ་ཉི་མ་དེ་རིང་ང་ཐུག་རག་གི་བར་དུ། ཁྱོད་ངོ་དེ་མོ་ཟིག་ཤོར་དོ་ནི་ཟིག་ཁོས་མྱིག་གིས་རིག་མ་མྱོང་། དེ་རིང་ཆི་ཟིག་ག་ཁྱོད་ངོ་དེ་མོ་ཟིག་ཤོར་སོང་ནི་རེད་ཟེར་དུས། བཙུན་མོ་མ་ཏི་མ་ཧ་ནི་གི་རྒྱལ་བོ་ལྷ་ནང་སྟོབས་ལྡན་ན་ཡ་ར་ཞུས་ཟིག་ལྷ་ཁྱོད་བདག་ལ་གསོལ་མཛོད་དང་། ཟླ་བ་ཚེས་པའི་སྐབས་ཉིད་དུ། གློ་བུར་གཟའ་ཡིས་བཟུང་བར་ཐོས། གལ་ཏེ་ཟླ་བ་མེད་གྱུར་ཚེ། སྐུ་མིན་ད་ཡང་འཛུམ་མི་སྟོན། བཙུན་མོ་གི་བཤད་རྒྱུ་རྒྱལ་བོ་རིན་པོ་ཆེ་ཁྱོས་མོ་གཅིག་ཉོན། ནམ་མཁའ་ན་ཚེས་པ་15་གི་ཟླ་བ་གསལ་ཞིང་དྭངས་པ་ཤར་དོ་ནི་སྐབས་དེ། གློ་རྒྱག་སྐད་ཅིག་ཉིད་ལ་ཟླ་བ་གཟའ་གིས་བཟུང་བཏང་ནི་རེད་ཟེར་མོ་གོ་ད། གལ་ཏེ་དགུང་གི་ཟླ་བ་འོད་མེད་སོང་ན། མེ་ཏོག་ཀུ་མུ་ད་འཛུམ་སྟོན་རྒྱུ་ཡོད་ནི་མ་རེད་ཟེར་གི། སྤྱིར་བཤད་ན། འཇིག་རྟེན་འདི་གི་མེ་ཏོག་མང་ཆེ་བ་ཟིག་ཉི་མའི་འོད་ཀྱིས་སྐྱོང་གོ་གི་ར། མེ་ཏོག་ཀུ་མུ་ད་ཟེར་རྒྱུ་དེ་ཟླ་བའི་འོད་ཀྱིས་སྐྱོང་གོ་ནི་མེ་ཏོག་ཟིག་ཡིན་ཟེར་གོ་གི། ད་གང་ལྟར་ན། ད་བཙུན་མོ་གི་ཆག་བཞག་གིས་གཏམ་དེ་ཡར་བཤད་ནི། དེ་དུས་རྒྱལ་པོ་ལྷ་ནང་སྟོབས་ལྡན་གྱིས། ཟླ་བ་གང་ཟིག་ན་གཟའ་གི་སོང་འདུག་རྒྱལ་ཁབ་གཞན་གི་དམག་ཡོང་གོ་ནི་ཟིག་ཁྱོས་གོ་ནི་མིན་ན། ཁྱོད་རང་གི་ཡུལ་ཕྱོགས་ཚ་གི་ཧ་ར་ཉུང་ར་ཅིག་མ་བདེ་ནི་རྐྱེན་ངན་པ་བུད་ཡོང་ནི་ཟིག་གོ་བཏང་ནི་མིན་ན། གཞོན་ནུ་ལ་སྙུན་གྱིས་ཐེབས་སམ། ཞི་ལས་ཅིག་ཁུ་གོ་ནི་མིན་ན། འོན་ཏེ་མ་དགའ་བ་ཆི་ཟིག་གནས་ཚུལ་ཆི་ཟིག་ཐོན་བཏང་ད། བརྫིས་ཏེ། བཙུན་མོ་མ་ཏི་མ་ཧ་ནི་གི་ཡང་ཕྱིར་ར་འདུག་སོང་ནི། དང་སངས་རྒྱས་རྒྱུད་ཟླ་བ་གསལ། འབངས་ཀྱི་རྒྱུད་སྐུད་རྣམ་པར་བཀྲ། གློ་བུར་དགྲ་ཡང་འཇིགས་མི་འགྱུར། ཐག་རིང་གི་ཡུལ་གྱི་ཕ་རོལ་ན། ཡབ་དང་མ་བོ་བདེ་བར་བཞུགས། གཞོན་ནུ་དང་དུས་བདེ་བར་མཆིས། བཙུན་མོ་གི་གསུང་རྒྱུ། ད་སྐབས་བཤད་རྒྱུ་ན་དང་བོ་རྗེ་རྒྱལ་པོ་གི་ཟླ་བ་ས་ནས་མི་ཚད་འབངས་མང་ཚོགས་ཀྱི་སྐར་ཚོགས་ར་ཡག་གི། གློ་རྒྱག་དགྲ་གི་འཇིགས་ཐུབ་ནི་མ་རེད། ཐག་རིང་གི་ཡུལ་གི་ཕ་རོལ་ན་མོའི་ཧ་ར་ཉུང་ངུ་ར་བདེ་མོ་རེད། གཞོན་ནུ་ར་ཅང་ན་གི་མེད་གི། ད་སྐབས་བདེ་མོ་ཡི་སྡོད་གི་ཟེར་ཟིག་རྒྱལ་པོ་གི་ཨོ། དེ་ན་ཆི་ཟིག་ག་ངོ་ཤོར་ནི། དེ་ན་གང་ན་གཟའ་གི་བཟུང་འདུག་ཟེར། བཙུན་མོ་ནན་ཏན་ཨུ་ཚུགས་ཀྱི་སྒོ་གི་དྲིས་ནོའི་ལན་དུ། བཙུན་མོ་དམ་པ་མ་ཏི་མ་ཧ་ནི་གི་ཕྱིར་ར་འདུག་སོང་གི། ལྷ་ཁྱོད་བློ་གྲོས་ནོར་གྱིས་དབུལ། གྲོགས་ངན་སྡིག་ཅན་སྦྲུལ་དང་མཚུངས། གང་དང་ཉེ་བ་དུག་གི་སྲིན། འཁོར་ངན་དོན་གྱི་དགྲ་བོ་ཡིན། མྱུར་དུ་ཡོངས་སུ་རྒོལ་བར་བྱེད། དེ་སླད་གཞོན་ནུར་སྙིང་བརྩེ་བས། བདག་ཡིད་མྱ་ངན་སྐྱེས་པར་གྱུར། རྒྱལ་པོ། ཁྱོད་མཁས་པའི་ཡོན་ཏན་གྱི་ཞོག་ཚ་གི་ད་ངོ་མས་བཤད་ན་ཁྱོད་ཅང་མེད་གི་དཔང་བོ་ཟིག་ཁྱོད་གྲོགས་པོ་ངན་པ། ཁྱོད་འགྲོ་རོགས་ངན་པ་དེ་ད་སྡིག་ཅན་གྱི་དུག་སྦྲུལ་དྲ་འདྲ་གི། རྒྱལ་པོ་ཁྱོད་ཐག་ཉེ་ས་ཐམས་ཅད་པོ་ད་སོ་མ་ཁ་རླངས་སུ་བརྒྱབ་ནོ་གི་དུག་གི་བཟུང་ཡིན་ཚག་སོང་ནི། འཁོར་ངན་པ་ར་གྲོགས་ངན་པ་འདི་ད་དོན་གི་བཤད་ན་དགྲ་ཡ་གི་གཙོ་བོ་འདི་རེད། ད་མྱུར་དུ་ཡོངས་སུ་ཁྱོད་རྒོལ་བ་ཡི་རྒྱུ་རེད། ད་རྒྱལ་པོ་ཁྱོད་ཡ་ར་ངོ་རྒོལ་ཡི་རྒྱུ་རེད། དེའི་སྟབས་ཀྱིས། གཞོན་ནུ་ཆོས་ཀྱི་དགའ་བ་མོ་སྙིང་བརྩེ་ནི་ར་ཤ་ཚ་ནོའི་སྟོབས་ཀྱིས་ད་མོའི་སེམས་མ་སྡུག་བསྔལ་འདི་མོ་ཟིག་སྐྱེས་བཏང་ནི་རེད་ཟེར་ཟིག་རྒྱལ་པོ་གིས་ཡ་ད་མ་བཟང་། ད་ངས་སྟོང་དཔོན་ན་ཚིག་ཤོར་སོང་ནོ་དེ་མ་འགྲིག་ནི་རེད། འདིས་བཤད་ནོ་མི་བདེན་རྒྱུ་ཟིག་ད་ཡོད་ནི་མ་རེད་ར། ད་སྟོང་དཔོན་ན་དབང་ཆེ་ནི་རེད། ཡར་བཤད་མར་བཤད་ལས་ད་ངི་ཁ་ནང་གི་ཚིག་ད་རང་དབང་མེད་པར་འཕྲོག་ད་མོ། ད་ངས་འདི་འཇམ་པོ་ཟིག་བཤད་དགོས་ན། དེའི་ངོ་ན་འགྲོ་ཕྱིར་ར་ལོན་རྒྱུ་མ་རེད་བསམ་མས། རྒྱལ་པོ་གི་མགོ་ཐུར་ར་གུག་གུག་ལན་གསུམ་ཡེ་ལས། ཡ་ཡ་ཡ་ངས་གོ་གི། ཁྱོད་བུད་མེད་ངན་མ། ཁྱོད་ཨ་ཡེ་ངན་པ། ཅི་བྱེད་འདི་བྱེད་མེད་ལ་ནང་ཁ་མི་འཁྱེར་སའི་བྱ་བ་གཅིག་ར་ཡོད་ནི་མ་རེད། ཀླད་མེད་གི་གཏམ་འདང་རྒྱག་མི་ཤེས་ནོའི་སྐད་ཆ་སུ་ཟིག་གིས་ཉན་གྱི། ངི་ཡབ་དམ་པ་དམ་པ་གོང་མ་ཐམས་ཅད་ཀྱིས་རྒྱལ་སྲིད་སྐྱོང་ཡོང་ནི་རེད། ང་རང་གི་ར་ཉི་མ་དེ་རིང་ང་ཐུག་རག་གི་བར་དུ་རྒྱལ་སྲིད་སྐྱོང་ཡོང་ནི་རེད་ར། རྒྱལ་སྲིད་ཀྱི་བྱ་བ་ཟིག་ཁྱོད་བུད་མེད་ཨ་ཡེ་འདི་འདྲའི་ཇེ་ཁ་ཡི་ལས་བྲིས་བཏང་ནི་ཅུང་ཟད་ཙམ་ཡང་བཤད་རྒྱུ་མེད། ངི་རྒྱལ་སྲིད་ཀྱི་བྱ་བ་ཁྱོད་ཨ་ཡེ་ཟིག་གིས་ཤེས་ནི་ཟིག་ཨེ་རེད། བྱ་བ་དྲང་ཐད་དུ་སྒྲུབ་གོ་ནོའི་ནང་དགག་མ་ཡེ་ལ་སྡོད། ཟེར་ནས་རྒྱལ་པོ་གི་ཚིག་ངར་རྒྱལ་ཅན་ཟིག་གིས་ཕྱིར་ར་བཙུན་མོ་གི་མགོ་མནན་དུས། བཙུན་མོ་དམ་པ་མ་ཏི་མ་ཧ་ནི་གིས་རྒྱལ་པོ་ལྷ་ནང་སྟོབས་ལྡན་ན་འདུག་སོང་གི། འོ་ན་ལྷ་ཁྱོད་ཇི་ལྟར་དགྱེས་པར་མཛོད། ང་ནི་མི་རིང་མྱུར་དུ་ཚེ་འདས་བྱེད། ཤི་ནས་ཡ་མཚན་ཁྱོད་ཀྱིས་མཐོང་གྱུར་ཏེ། དེའི་ཚེ་རྒྱལ་པོ་འགྱོད་པར་མ་མཛད་ཅིག། བཙུན་མོ་གིས་ཡ་རྒྱལ་པོ། དེ་ན་ད་ཁྱེད་ཀྱི་ཐུགས་ཆི་ཟིག་ག་དགའ་ན། རང་ག་དགའ་དགའ་འདོད་འདོད་པོ་ཁྱེད་ཀྱིས་སྒྲུབ། མོ་འཇིག་རྟེན་འདི་གི་ཡུན་རིང་བོ་ཟིག་ག་འདུག་རྒྱུ་མིན། མོ་ཚེ་ལས་འདས་རྒྱུ་རེད། མོ་ཤི་རྒྱུ་རེད། མོ་མེད་སོང་ནོ་ཤུལ་ཁ་ནས། ཁྱོད་བྱ་བ་འདི་ཚོ་ད་ཡ་མཚན་བསམ་གྱིས་ཏག་ཏག་མྱིག་གིས་རིག་རྒྱུ་བོ་ན་ཐང་ར། དེ་དུས་ཁྱོད་འགྱོད་པ་བྱེད་རྒྱུ་མ་རེད་ཟེར་ནས། བཙུན་མོ་དམ་པ་མ་ཏི་མ་ཧ་ནི་ཕྱིར་ར་ཕེབས་སོང་ཟིག། བཙུན་མོ་མ་ཏི་མ་ཧ་ནི་རྒྱལ་བུ་ཆོས་ཀྱི་དགའ་བ་གི་སྐུ་མདུན་ན་སོང་བས་བཤད་དུས། རྒྱལ་བུ་ཆོས་ཀྱི་དགའ་བ་ཡང་ཡབ་རྒྱལ་པོ་ལྷ་ནང་སྟོབས་ལྡན་གྱི་སྐུ་མདུན་ན་སོང་བས། ཀྱེ་ལྷ། བདག་ནི་བློན་པོ་མི་འཚལ་ལོ། ང་ད་རུང་བློན་པོ་ཟིག་མི་དགོ་གི། ང་ལོ་འདི་མོ་ཟིག་ཆུང་གི། གལ་ཏེ་ཅི་ནས་ཀྱང་ད་ནས་བཟུང་སྟེ་བློན་པོ་ཟིག་གི་མྱིང་མ་བཏགས་ཐབས་མེད་ན། ང་ཡེ་ཤེས་འཛིན་དུ་ཅིག་གནང་བཏང་ན་ཨེ་ཆོག་གོ་ཟེར་ཟིག། ད་ཡེ་ཤེས་འཛིན་ཟེར་གོ་ནོ་ད་ཞིག་ལོ་18་ཅན་པོ་ཡིན་ནོ་སེམས་ན་ཡོད་གི་མོ། རྒྱལ་བོའི་སེམས་མ། ངེས་པར་དུ། མ་ཏི་མ་ཧ་ནི་གི་སོང་བ། ཨ་ཕ་ཤོད་ཟེར་ངི་རྩ་བ་མངགས་ནི་ཡིན་བསམ་མེ། ཡ་གཞོན་ནུ། ཁྱོའི་ཆུང་གྲོགས་ནི་སྟོང་དཔོན་ཆེན་པོའི་བུ་ལང་ཀ་ཨ་ན་ཡིན་ནོ་ཟེར་ཟིག། ཡང་རྒྱལ་བོ་གི་ཅི་མ་ལང་ཀ་ཨ་ན། ལུས་གི་རྟགས་ཚད་དྲ། མཚན་ལྟས་ཐམས་ཅད་པོ་ངན་པ་རེད་ཟེར་ཀྱག་གོ་ནོ་རེད་མོ། ན་ཚོད་དྲ་ཧ་ཅང་ཆུང་གི་མོ། མི་འགྲིག་ནི་ཟིག་མ་རེད་ནི་ལགས་ཟེར་དུས། ཡབ་རྒྱལ་བོ་གི་གཞོན་ནུ། ཁྱོའི་ཨ་མ་མ་ཏི་མ་ཧ་ནི་གི་ར་དེ་ཟེར་གི་ར་ར། དེ་ནི་བུད་མེད་ཨ་ཡེ་ཆོའི་རང་བཞིན་རེད། འོས་སམ་མི་འོས་པ་ནི་ཁོ་བོས་ཤེས་མོ། ཧྲ་མི་ཧྲ་ངས་ཤེས་ནི་རེད། བཟང་མི་བཟང་ངས་ཤེས་ནི་རེད། དེས་ན་ངག་ལས་མ་འདའ་ཞིག། དེས་ན་ངས་བཤད་ནོའི་ཧར་ནང་ལྡང་གི་མ་འདུག་ཟེར་ནས། རྒྱལ་བོ་གིས་བཤད་ནོ་ཡང་ཉན་ཁ་མ་ཉན་ཟིག། དེ་བཞིན་དུ་ད་རྒྱལ་བོའི་ཆེས་ཆེ་དགའ་བ་ཁོང་རིགས་སྙོར་ནོའི་བཙུན་མོ་ངེས་ལེགས་མ་ཟེར་རྒྱུ། ཡུམ་སྲས་གཉིས་ཀ་ཤིན་ཏུ་སྙིང་ཉེ་བའི་དད་པ་ཆེ་ནི་ཟིག་ནོ་དེས། ཡང་ཡར་རྒྱལ་བོ་བཤད་ཟིག་ར་ད་སྔར་བཞིན་དུ་སྣ་ཟིག་གང་ང་གཏོད། ཉན་ཁ་མ་ཉན་ཟིག། དེ་ནས་རྒྱ་གར་ཝཱ་ར་ཎ་སིའི་རྒྱལ་ཁབ་དུ་ན། ཆོས་བློན་ཟིག་ག་བློན་པོ་དྷརྨ་ཟེར་རྒྱུ་ཟིག་ར་བློན་པོ་དྷརྨི་ཟེར་རྒྱུ་ཟིག་ག་བློན་པོ་གཉིས་ཡོད་གི། ལོ་ཚོད་ཙིག་གེ་ཟིག་མཐོ་སེ་གཉིས། བྱ་བ་ཐམས་ཅད་པོའི་ཚོད་ཐུབ་ནས། གཅིག་ན་ལྟ་བ་བཟང་ནས། གཉིས་ན་བསམ་པ་བཟང་ནས། རིགས་བཙུན་པ། ཡུམ་སྲས་མ་བུ་གཉིས་ཀ་ཤིན་ཏུ་གུས་པ། དེ་མོ་བསམ་བཟང་ཅན་གི་བློན་པོ་དེ་གཉིས་ཀ་ར། ད་ལྟ་ཞིག་གི་ལོ་18་ཅན་པོའི་བློན་པོ་ཡེ་ཤེས་འཛིན་ར་གསུམ་པོས། ཡུམ་འཕགས་མ་མ་ཏི་མ་ཧ་ནི་གི། རྒྱ་གར་ཝཱ་ར་ཎ་སིའི་རྒྱལ་སྲིད་གི། ད་དར་སྒར་དེ་ལུང་བསྟན་གསུང་བཞོན་ནོ། ཁི་ཆོའི་ལུང་བསྟན་དག་ཀློག་དུས། ད་ལང་ཀ་ཨ་ན་དེ་རྒྱལ་བོའི་ཆེས་ཆེ་དགའ་བ་གི་བློན་པོའི་ཐོག་མ་བཞག་བཏང་ན། གཞོན་ནུ་ཁོང་རིགས་ཀྱི་སྐུ་སྲོག་བར་ཆད་ཡོང་རྒྱུ་ར། རྒྱ་གར་ཝཱ་ར་ཎ་སིའི་ཡུལ་ཁམས་དེ་སྡུག་བསྔལ་གྱི་མུན་པ་འཐིབས་རྒྱུ་དེ་ལུང་བསྟན་ནང་ན་ཡོད་དང་ཟིག། དེ་དུས་ཁི་ཆོ་འཚོགས་པའི་གྱེས་ཁ་ཡེ་དུས། ལོ་18་ཅན་པོའི་བློན་པོ་ཡེ་ཤེས་འཛིན་གྱིས་བཤད་ཟིག། ཡུམ་འཕགས་མ་མ་ཏི་མ་ཧ་འདི། རྗེ་བཙུན་སྒྲོལ་མའི་སྤྲུལ་བ་ཡིན་ནི་རེད་ཟེར་ནས། ད་ཀྱག་ནི་རེད། སྔོན་ཆད་ཁོང་རིགས་ཀྱིས་ཅིག་གསུངས་སོང་ཟེར་རྒྱུ་མེད་ཀི་ར། ང་རང་གིས་ཅིག་གོ་གོ། ཁོང་རིགས་ཀྱིས་གསུངས་ནི་ཐོག་མ་སོང་ནི་ཟིག་བཤད་རྒྱུ་མེད་ཀི། དེ་རིང་ཡང་ལུང་བསྟན་བཞོན་ནོ་འདི་ཨུ་ཆོ་གཉིས་ཀྱིས་རིག་ནོ་འདི་རེད། ད་ལུང་བསྟན་འདིའི་ཐོག་འགྱོ་རྒྱུ་ཐེ་ཚོམ་ཡོད་ནི་མ་རེད། དེ་ཡིན་ན་རྒྱལ་བོའི་སྐུ་མདུན་ན་བཙུན་མོ་ཐམས་ཅད་པོ་སོང་བས། ད་ལང་ཀ་ཨ་ན་རྒྱལ་བོ་གི་བློན་པོ་འཇོག་མི་ཉན་གི་ཟེར་ཡ་ར་ཤེས་ཟིག་ར། ད་བུད་མེད་ཀྱི་ངག་ཨ་ཡེ་གི་སྐད་ཆ་ཟེར་ཉན་ཁ་མི་ཉན་གི། དེ་ཡིན་ན་ཨ་ཆོ་བློན་པོ་གསུམ་པོ་སོང་བས་རྒྱལ་བོ་ཅིག་ཞུ་རྒྱུ་ན་ར། ད་བློན་པོ་སྟོང་དཔོན་ཡམ་ཤེས་དེ་དཔུང་མང་ནི་རེད། རྩད་པ་ར་སྟོང་བ་རྒྱབ་ནི་མང་ནི་རེད། སྟོབས་ར་སྒྱུ་རྩལ་བཟང་ནི་རེད། རྒྱལ་སྲིད་ལ་ངོ་རྒོལ་ལས་རྒྱུ་དོགས་པས། བཤད་བྲིས་ཟིག་ལས་ད་ཨ་ཆོ་སྟོང་དཔོན་གི་ངོ་ཡ་འདང་རྒྱུ་མ་རེད་ར། ངོ་མའི་ཐབས་བཀོད་པ་མེད་ན། ལྐོག་གི་ཐབས་ཟིག་འཐེན་ནས་སྟོང་དཔོན་མེད་ནས་གཏོང་དགོས་ནི་ཨེ་ཡིན་ན་ཟེར་ཟིག། དེ་ཟེར་དུས། སྡར་མ་ཟེར་རྒྱུ་དེས་བཤད་ནི་རེད། ཡ་བཞིན་བཟང་། ཁྱོད་ངོ་མའི་བློ་གྲོས་གསལ་ནི་རེད། མཁས་པ་ཡིན་ནི་རེད་ར། ཁྱོད་ན་ཚོད་ཆུང་ནོ་གི་སྐྱོན་གི། གལ་ཏེ་བྱ་བ་ཆེན་པོ་འདི་མོ་ཟིག་གི་ཁ་འཕྲོ་ཐུག་བཏང་དུས། གནམ་ལྕགས་ཀྱི་ཐོག་འཕེན་འཕེན་ཡེད་དགོས་ནི་རེད། ཨ་ཆོ་གསུམ་པོ་ཤི་ན་གསོན་ན། ཨ་ཆོའི་བསམ་པ་ཆི་ཟིག་རེད། ཡུམ་སྲས་ཐུགས་རྗེ་ཅན་གཉིས་ཀྱི་སྐུ་གཡོག་ཞབས་ཕྱི་སྒྲུབ་རྒྱུ་ར། རྒྱ་གར་ཝཱ་ར་ཎ་སིའི་སྐྱེ་འགྲོ་སེམས་ཅན་ཐམས་ཅད་པོ་བདེ་སྐྱིད་སྒྲུབ་རྒྱུའི་ཆེད་དུ་བྱ་བ་འདི་སྒྲུབ་གོ་གི། འདི་རང་དོན་མ་རེད། གཞན་དོན་རེད། དེས་ན་ངེས་པར་ད་ལྟ་ཉིད་དུ་སོང་སྟོང་དཔོན་བསད་གཏོང་བ། དེ་གི་ད་ཐབས་བཀོད་པ་ཟིག་འཐེན་ནས་རྒྱལ་བོ་ཡ་ར་བཤད་ཐུབ་ཡེ་གཏོང་བ་ཟེར་ཟིག། སྡར་མ་གིས་དེ་ཟེར་ནི་རེད་གོ། དེ་ཟེར་དུས་སྡར་མ་ཟེར་རྒྱུ་བཤད་ནི་རེད། ཡ་གྲོགས་པོ་གཉིས་ཀ། ཁྱོད་སྡར་མ་ད་མ་རུང་བ་རེད། ལས་རྒྱུ་འབྲས་མི་སྐྲག་ནོ་རེད་ར། ཡེ་ཤེས་འཛིན་གྲྭ་དེའི་ཁ་འཇུག་ན་ཙི་གེ་ཟིག་མི་འགྲིག་གི། དེ་བཞིན་གཤེགས་པའི་སངས་རྒྱས་ཀྱིས་ཟེར་རྒྱུར། མཁན་པོའམ་ཕ་མའམ་མཛའ་བོའམ་རྒྱལ་པོའམ། ད་ཕ་མ་གི་བཀའ་བབས་ད་ཟེར་ན། མཛའ་བཤེས་གཉེན་གྲོགས་ཀྱི་བཀའ་བབས་ད་ཟེར་ན། རྒྱལ་པོ་གི་བཀའ་བབས་ད་ཟེར་ན། སུའི་བཀའ་བབས་ན་ར་དེའི་ཆེད་དུ་སྡིག་པའི་བྱ་བ་མི་སྒྲུབ། སུའི་བཀའ་བབས་པའི་སྡིག་པའི་བྱ་བ་སྒྲུབ་ན་ར་ལས་དབང་གི་རྣམ་སྨིན་དེ་རང་ག་ཁུར་མོ་མྱོང་གཏོང་རྒྱུ་མ་གཏོགས། གཞན་གྱི་མགོ་ཐོག་ལས་ཀྱི་རྣམ་སྨིན་དེ་གཡུག་ས་མེད་ཟེར་ནས། འཕགས་མ་མ་ཏི་མ་ཧ་ནི་གི་ད་ཐུག་སེ་ཨེ་ཆོག་གསུངས་ནི་རེད། དེའི་སྟབས་ཀྱིས་ཡང་དག་པའི་ལྟ་བ་དེ་ཙི་གེ་ཟིག་སེམས་ན་ཡོད་ནོའི་སྟོབས་ཀྱིས་རྒྱུ་འབྲས་དེ་ཚུར་ར་མ་སྣོག་གོང་བ་སྔོན་མ་ཡི་ཧར་ར་སྣོག་གཏོང་རྒྱུ་དེ་ང་འཐད་པ་མི་ཡོང་གི། ངི་བྱ་བ་དེའི་ནང་མགོ་མི་འཆུར། དེ་བལྟས་ན་ཨ་ཆོ་གསུམ་པོ་སོང་བའི་ཐབས་ཀྱིས་རྒྱལ་པོ་ཡ་ར་ཅིག་ཞུ་རྒྱུ་ན་ཟེར་ནས། སྟོང་དཔོན་ཡམ་ཤེས་ལྐོག་གསོད་ལས་རྒྱུ་ལ་ཁ་ཆ་བོ་གསུམ་པོ་ཁ་མ་འཆམ་ཟིག། འདིའི་སྐད་ཆ་འདི་ཡང་ནས་ཡང་དུ་གླེང་ངས། ཁྲོ་བོ་སྔ་མ་བློན་པོ་ཡེ་ཤེས་འཛིན་གྱི་བློ་གཏད་ནོ་ལྟར་དུ་ཁ་འཆམ་མེད། ཕྱིར་ཉིན་ཁི་ཆོ་རྒྱལ་བོའི་སྐུ་མདུན་ན་ཡར་ཞུ་གི་འགྱོ་རྒྱུ་ཐག་བཅད་བཏང་ཟིག། བློན་པོ་སྟོང་དཔོན་ཡམ་ཤེས་གི་ད་སྡར་མ་ར་སྡར་མི་ཡེ་ཤེས་འཛིན་གསུམ་པོ། སྡར་མི་གི་མཆི་མ་འཚོགས་གི་གྱེས་ཁ་ཡེ་གོ་ནོ་ཁི་གི་ཚོར་རེ། ཉན་ན་མཁན་སྲོག་ཉེན་ཡིན་ནི་ཟིག་ངག་གི། ད་སྟོང་དཔོན་གསོད་རྒྱུ་ཟིག་གོ་ནོ། ད་མི་གསོད་ཟིག་གོ་ནོ། བྱ་བ་ཡག་བཙོག་བཟང་ངན་ཐམས་ཅད་པོ་གྱེས་ཁ་ཡེ་གོ་ནོ་ཡོངས་སུ་རྫོགས་པ་ཚིག་གཅིག་མ་ལུས་སྲོག་ཉེན་ཡེ་གོ་ནོ་གོ་སོང་ཟིག། གོ་སོང་བས་སྟོང་དཔོན་ན་བཤད་བཏང་ཟིག། ཕྱིར་ཉིན། བློན་པོ་ཡེ་ཤེས་འཛིན་ལ་སོགས་པའི་ཆེ་བློན་གསུམ་པོ་རྒྱལ་བོ་ལྷ་ནང་སྟོབས་ལྡན་གྱི་སྐུ་མདུན་ན་སོང་དུས། བློན་པོ་སྟོང་དཔོན་ཡམ་ཤེས་ཡང་བློན་པོ་གསུམ་པོའི་ཕྱི་བཞིན་དུ་འབྲངས་ངེ་རྒྱལ་བོའི་ཕོ་བྲང་ང་བུད་སོང་ཟིག། བློན་པོ་གསུམ་པོ་རྒྱལ་བོའི་སྐུ་མདུན་ན་ཐོན་དུས་སྟོང་དཔོན་ཡམ་ཤེས་ཡང་རྫ་ཆོད་ལས་སྐུ་མདུན་གྱི་ཆ་བོ་བཞི་བོ་ལྷན་ཅིག་ག་འཛོམས་སོང་ཟིག། དེ་ཡིན་ན་ད་བློན་པོ་གསུམ་པོས་བཤད་ས་མི་འཇོག་གི་རེད། ད་སྟོང་དཔོན་ཡམ་ཤེས་གི་བུ་བློན་པོ་བཞག་ན་མི་འགྲིག་གི་ཟེར་ན་སྟོང་དཔོན་ཡམ་ཤེས་ཐོན་འདོད་ནི་རེད། ད་རྒྱལ་བོ་ཡར་ཞུ་རྒྱུ་གི་བར་སྐབས་ན་འགྲོ་ལག་མ་རྙེད་ལ་ཕྱག་ལས་ཚ་དང་ཕྱིར་ར་བུད་ཡོང་ཟིག།